དོན་དམ་འཛིན་པ་དང་། ཤེས་པ་འཛིན་པ། བཏགས་པ་འཛིན་པ། མཚན་མར་འཛིན་པ། གཟུགས་འཛིན་པ། ཕུང་པོ་འཛིན་པ། ཁམས་དང་འཛིན་པ། སྐྱེ་མཆེད་འཛིན་པ་དང་། ཁམས་གསུམ་པོ་ལ་དམིགས་པ་དང་ཁྱད་པར་དང་། དེའི་དོན་དུ། ད་ལྟ་སངས་རྒྱས་ཀྱི་ཆོས་དགེ་འདུན་ཚུལ་ཁྲིམས་སུ་ལྟ་མངོན་པར་ཞེན་པ་དང་། སྟོང་པ་ཉིད་ལ་སེམས་པ། དེའི་དོན་དུ་འགལ་བ་སྒྲུབ་པ་ལ་སོགས་སྤོང་བ་ཞིག་གི་སྒོ་ནས་དེ་འདྲའི་སྤོང་བ་རེད། སྐབས་འདིའི་གནས་སྐབས་སུ་བདག་དང་གཟུང་འཛིན་འཛིན་པ་ལ་སོགས་པའི་ཁྱད་པར་དང་ཞེས་པའི་གནས་སྐབས་སུ་ད་ལྟ་བདག་འཛིན་ཡོད་པ་ཞིག་ཡོད་རེད་གསུངས་རེད། དེའི་རྐྱེན་གྱིས་དེ་ཡིན་པ་གནས་སྐབས་སུ་འདི་བདག་འཛིན་དེ་ལ་འདི་ནི་ད་ལྟ་སྤྱི་ལྡོག་ནས་སོ་སོ་སྐྱེ་བོ་གི་ད་ལྟ་གང་ཟག་གི་བདེན་མེད་མ་རྟོགས་ཀྱི་བར་དུ་ལ་ཉོན་མོངས་ཆོས་ཅན་འཛིན་པ་ཞིག་རེད་ཟེར། དེ་ད་ལྟ་ས་བདུན་པ་མན་ཆད་དུ་སྤྱི་ལྡོག་གི་གང་ཟག་ཙམ་འཛིན་པ་ཡོད་རེད། ད་དེ་ལ་བདག་འཛིན་གྱི་ཐ་སྙད་བཏགས་ན་འདྲ་མ་བཏགས་ན་འདྲ་སྟེ། ངས་དེ་བསམ་རྟོགས་པའི་ངོ་བོ་གྱུར་པ་ཞིག་འགྲོ་བ་རེད་ཞེས་པའི་སྒོ་ནས་ཡིན་པ་ན་རེད། དེ་འདྲ་ཞིག་འདུག་ལ། དེ་འདྲའི་བདག་འཛིན་མཚན་ཉིད་པ་དེ་མ་ཡིན་པ་དེ་ས་དང་པོ་ནས་སྤོང་ཐོབ་ཏུ་ཐལ་རེད། དེ་བདག་འཛིན་མཚན་ཉིད་པ་མེད་དང་། མེད་ཀྱང་། དེ་ད་ལྟ་གང་ཟག་གི་དབང་དུ་བྱས་པའི་བདག་འཛིན་རྟོག་པ་དང་ཆོས་ཀྱི་དབང་དུ་བྱས་པའི་བདག་འཛིན་རྟོག་པ་ད་དེ་ཚོ་ཅི་ཡོད་རེད། དེ་འདི་ཚོ་ནི་སྤྱི་ལྡོག་གི་ས་གང་ཟག་ལ་དམིགས་ནས་འཛིན་པ་ཞིག་རེད་རེད་དེ་འོ་ན་ད་དེ་གང་ཟག་ལ་དམིགས་ནས་འཛིན་པ་ཞིག་རེད་རེད། དེ་ན་ད་ཅི་དེ་གང་ཟག་ལ་དམིགས་ནས་ནི་ངོ་བོ་ནས་འཛིན་པའི་སྒོ་ནས་འཛིན་པ་ཞིག་ནི་ད་ལྟ་ཅི་མ་ཡིན་པ། ད་ལྟ་རང་སེམས་ཆེན་མོ་ལ་ལས་བྱས་ན་གང་ཟག་ལ་དམིགས་ནས་ལོག་ཤེས་ཀྱིས་རྟག་པ་པོ་དང་འཛིན་པ་དང་། དེ་བཞིན་དུ་ད་དེ་འདྲའི་ཚིག་སྒོ་ནས་བཟུང་འགྲོ་སྲོལ་རེད། དེ་བདག་འཛིན་ནི་འགྲོ་མ་རེད། རང་སེམས་ཆེན་མོ་ལ་ལས་བྱས་ན་ཡང་ཤེས་ཀྱི་འགྲོ་འགྲོ་སྲོལ་རེད། ལས་ཀུན་མཁྱེན་བླ་མའི་ལུགས་བཤད་ཚུལ་ལ་ཡང་དེ་གང་ཟག་དབང་དུ་བྱས་པའི་བདག་འཛིན་རྟོག་པ་ཞིག་རེད་ཡོད་རེད། དེ་དེ་སོང་ད་ལྟ་འཕགས་པའི་སྦྱོར་བ་ཡོད་པ་རེད། དེ་ཡིན་ན་ཡང་ཉོན་སྒྲིབ་མ་རེད། ཤེས་སྒྲིབ་རེད་ཞེས་པའི་སྒོ་ནས་སྐྱེ་དགོས་རེད། དེ་འདིར་གང་ཟག་གི་བདག་འཛིན་མཚན་ཉིད་པ་ཡིན་ཞེས་པའི་སྒོ་ནས་སྐྱེ་དགོས་ཡོད་རེད། དེ་སོང་ནི་ས་བདུན་པ་མ་ཐོབ་ཀྱི་བར་དུ་ལ། བརྒྱད་པ་མ་ཐོབ་ཀྱི་བར་དུ་ས་ཉན་ཐོས་ཀྱི་སྤངས་རྟོགས་མི་དགོས་པའི་ལུགས་ཀ་དེ་རེད་དེ་རེད། དེ་བྱས་འོང་དུས་གང་ལྟར་འདྲ་འདི་ས་ཁོ་རང་དངོས་འདི་ལྟ་ཅི་འོང་དུ་བྱས་ན་ནི་བདག་དང་གཟུང་བྱ་འཛིན་པ་དང་། སོ་སོར་རྟོག་པ་ཕྱི་ར་དང་། མཚན་མ་འཛིན་པའི་ཕུང་པོ་དང་། ཀུན་རྫོབ་པ་ལ་དམིགས་པར་བྱ་ཞེས་པའི་སྒོ་ནས་བདག་ཏུ་ལྟ་བ། སོ་སོར་ལྟ་བ། གང་ཟག་ཏུ་ལྟ་བ། ཁྱད་པར་ལྟ་བ། རྟག་པར་ལྟ་བ་ཞེས་པའི་སྒོ་ནས་དེ་འདྲའི་རིམ་པ་འདི། འདི་ཆོས་ནི་ད་གཙོ་བོ་ཚུར་འབྱུང་བ་རེད། དེ་འོན་ཏེ་དེ་སྒྲ་དེ་ལྷུན་གྱིས་ཚིག་གི་སྒོ་ནས་སྐད་ཅིག་མ་ཡིན་གསུངས་རེད། དེ་ནི་ད་ལྟ་གོང་དུ་སྔ་དྲོ་ནས་སྐབས་སུ་ཡང་དེ་ནི་ཉོན་མོངས་ཟད་གཏོང་ཞེས་གསུངས་ཏེ་ཡོད། དེ་ཉོན་མོངས་དེ་ཡང་གཉིས་ངེས་རེད་ཅེས་གོ་རྒྱུ་རེད་མ་གཏོགས་པ་དེ་མ་རེད་ཞེས་པའི་སྒོ་ནས་ས་སྔ་དྲོ་ནས་སྐབས་སུ་ཡང་ཤིན་ཏུ་ཤེས་ཀྱི་ཡོད། ད་དེ་འདྲའི་སྒོ་ནས་དེ་རྒྱག་དགོས་ཟེར་བའི་དོན་དུ་དེ་འདྲ་རེད། དེ་རེད་དེ་ས་དེ་རང་བྱུང་ལ་མཚན་ཉིད་མ་རེད། འོ་རེད། ད་ལྟ་འོ་རེད། ས་དེ་རང་བྱུང་ལ་མཚན་ཉིད་རེད་ཅེས་ཡོད་ན། སྤང་བྱ་བདག་ཏུ་ལྟ་བ་སོགས་ཉེས་སྤྱོད་སྤོང་བར་བྱེད་པའི་ཉོན་མོངས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ལ་སོགས་པ་20ཡོད་པ་ཡིན་ནོ་ཞེས་པ་ལྟ་བུ་ཞིག་རེད་དང་། དེ་ནས་ད་ལྟ་ས་གཅིག་གི་ཡོངས་རྫོགས་ལ་མཚན་ཉིད་གོང་དུ་བྱས་པ་ལྟར་དུ། དེ་ནས་ད་ལྟ་མཚན་ཉིད་གོང་དུ་བྱས་པ་ལྟར་དུ་ནི་མཚན་ཉིད་དགུ་ཞེས་པ་ལྟ་བུ་དེ་འདྲའི་སོང་ངོ་། དེ་ནས་ཀྱང་དེ་དབྱེ་ན་སུམ་ཅུ་གཉིས་ཞེས་པ་ལ་སོགས་པ་བརྒྱད་དང་ཞེས་པ་ལྟ་བུ་དེ་འདྲའི་སོང་ནས། ལེགས་པར་དགོངས་པ་ཞེས་པ་དང་། ཁོ་ན་རྣམ་པར་དག་ཉིད་དང་། ལྷན་སྐྱེས་སུ་ལོག་པ་ཉིད་དང་། སེམས་ཉིད་མེད་པར་ཚུལ་དུ་ཤེས་ཉིད། མི་ཤེས་པ་དང་བྲལ་ཤེས་དང་། ཕྱི་ནང་རྣམ་པ་གཅིག་ཏུ་བསྟན། སྤངས་པ་ཐོབ་ནས་འཛིན་པ་དང་། འདུ་ཤེས་ལྟ་བུ་ཉོན་མོངས་པའོ། ཞི་གནས་ངེས་པར་སེམས་པ་དང་། ལྷག་མཐོང་ལ་ནི་མཁས་པ་དང་། སེམས་འདུལ་བ་དང་ཐམས་ཅད་ལ། ཐོབ་འཛིན་ཞེས་དང་། ལྕགས་ཀྱི་ཟབ་མོ་དང་ནི་དང་ཞེས་པ་ལྟ་བུ་ད་དེ་འདྲའི་ཚིག་གི་སྒོ་ནས། ངས་དེ་འོ་ནས་ད་འདི་ས་བརྒྱད་པ་དང་། ས་བརྒྱད་ཡོད་ཡོད་ཟེར་ནས་ཡོད་དེ་ཡིན་ན་ཐམས་ཅད་ཀྱི་ཀུན་ཞེས་པ་ལ་སོགས་པ། བཞི་ཡོད་ཟེར་བ་ལྟ་བུ་ད་དེ་ནས་བཤད་ནས་ནི། སེམས་དཔའི་ཀུན་ཞེས་པ་ལ་མངོན་པར་ཤེས་པ་དེ་ཡང་དང་སངས་རྒྱས་ཆོས་སུ་འགྲུབ་པ་དང་། ཡང་དག་པའི་སངས་རྒྱས་ཀྱི་དབང་པོ་ཞེས་པའི་རྒྱལ་བ་ཞེས་ཡོད་དུ་མ་ཐོབ་ནས་ས་དེ་ཟིན་པ་ལས་མ་གཏོགས་ལུས་ནི་རྣམ་པར་འདུ་བྱེད་ཅེས་ཞེས་པའི་སྒོ་ནས་བསྟན་འོང་། དེ་བཞིན་འོ་དེ་ད་འདི་ནས་སྐབས་སུ་སེམས་ཀྱི་སྤྱོད་པ་དེ་ལྟ་བུ་ནི་ཤེས་པ་ལ་དེ་བཞིན་དུ། འཇིག་རྟེན་གྱི་ཁམས་སུ་རྫུ་འཕྲུལ་གྱི་མངོན་པར་ཤེས་པའི་སྒོ་ནས་ད་སེམས་ཅན་ལ་གདུལ་བྱ་ལ་བརྩེ་བ་ལ་དང་། དེའི་དོན་དུ་སངས་རྒྱས་ཀྱི་ཞིང་གཏེར་ལ་སོགས་པ་ངོ་བོ་ཡོངས་སུ་བསྒྱུར་ཐུབ་པ། རྣམ་པ་ཐམས་ཅད་དུ་ཆོས་ཡོངས་སུ་དག་པའི་སངས་རྒྱས་མཉེས་པར་བྱེད་པ་དང་། ལྷ་ཡི་མིག་སྐྱེས་པ། སངས་རྒྱས་ཀྱི་ཞིང་བསྟན་པ། སངས་རྒྱས་ཡོངས་སུ་སེམས་ཅན་ཡོངས་སུ་སྦྱོང་བ་ལྟ་བུ་དང་། དེའི་དོན་དུ་ཁྱོངས་སུ་སྒྱུ་མ་ལྟ་བུ་ཤེས་པ་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སྣང་བ་མི་གཏོང་བ་ལ་སོགས་པའི་སྒོ་ནས་ད་དེ་འདྲའི་སྒོ་ནས། ད་ལྟ་སྤང་བའི་སྐད་རང་དུ་ཡིན་པ་དང་། སེམས་ཅན་གྱི་དོན་ད་ལྟ་ཅི་ནས་སྐབས་སུ་འདྲ་འདྲ་ཞིག་ཡོང་སྟེ། སེམས་ཅན་གྱི་དོན་སུ་འདི་ལྟར་ཡོད་པར་མཐོང་ནས། དེ་ནས་ད་དེ་ནས་ཞིང་ཁམས་གཞན་དང་གཞན་ལ་སོགས་པ་འདི་དག་ཐམས་ཅད་ལ་ཕར་བགྲོད་འགྲོ་བཞིན་ཡོད་པ་དེ་འདྲའི་རིགས་རེད་ཟེར། ས་བརྒྱད་པ་འདི་ནི་དེ་བཞིན་འོང་སྟེ། ད་དེ་རིགས་སྒོ་ནས་ས་ད་ལྟ་བརྒྱད་ཡོང་དགོས་ན་མཚན་ཉིད་རེ་རེ་ཞིག་དབྱེ་ན་སེམས་ཅན་ཀུན་ཞེས་པ་ལ་སོགས་རྣམ་པ་བརྒྱད་དང་། དགུ་པའི་རིགས་ལ་མཚན་ཉིད་རེ་རེ་ཞིག་དབྱེ་ན་སྣང་བ་མཐའ་ཡས་པ་ལ་སོགས་པ་12ཡོད་དོ་ཟེར་འོང་སྟེ། སྣང་བ་མཐའ་ཡས་དང་། ལྷ་ལ་སོགས་པ་ཐ་ཤལ་དང་། སྤོབས་པ་སྐྱོ་བོ་ལྟ་བུ་དང་། མངལ་དུ་འཇུག་པ་མཐུ་དང་ནི། རིགས་དང་རིགས་དང་མཚུངས་ལྡན་དང་། ཕ་རོལ་ཕྱིན་པ་དང་ནི། མི་འདོད་པའི་ཞོག་ཞེས་ཁས་བླངས་དང་། དེ་ལྟར་ཕུན་སུམ་ཚོགས་པ་ཡིན་ཞེས་པ་ལྟ་བུ་ནི། དེ་ནི་ད་དེའི་གནས་སྐབས་ད་ནི་སྨོན་ལམ་མཐའ་ཡས་པ་ལ་སོགས་པ་རྣམ་པ་ད་ལྟ་ཀུན་ཉོན་ཞེས་དེ་ནི་ཤེས་པ་ལས་དེ་སྨོན་ལམ་མཐའ་ཡས་པ་དང་། ལྷ་ལ་སོགས་པའི་སེམས་ཅན་ཐམས་ཅད་ཀྱི་འགྲོ་བ་རིགས་དྲུག་གི་སྐྱེ་ཤེས་པ་དང་སྤོབས་པ་ཆུང་ངུ་ལྟར་དུ་མི་ཟད་པ་དང་། སྤྱི་བོ་ཐམས་ཅད་ཀྱི་སྔགས་པའི་གི་མངལ་དུ་འཇུག་པ་ལ་སོགས་པ་དང་། དེ་བཞིན་དུ་རྒྱལ་པོ་ལ་སོགས་པ་དང་ལྡན་ཞིང་གནས་པ་ཟེར་བ་དེ་ནི་ད་ལྟ་ས་གཞི་དང་མཚུངས་ནས་ད་ལྟ་རྒྱལ་པོ་འཁོར་ལོ་བཞིའི་རྒྱལ་པོ་ལ་སོགས་པ་མང་པོ་གིས་ནི་ད་ལྟ་སྤྱིར་བཏང་གི་ཕྱི་ནང་ས་དང་པོ་ནས་བཟུང་སྐྱེ་བ་ལ་སོགས་ཡོད་རེད། དེ་བཞིན་དུ་དེ་ནི་ད་ལྟ་བརྒྱ་བྱིན་ལ་སོགས་པའི་སྒོ་ནས་མངོན་པར་སྐྱེ་བ་གྲུབ་པ་དང་། སངས་རྒྱས་ཀྱི་སྐུ་སྟེ་དེ་ནི་ད་ལྟ་ངེས་པར་འབྱུང་བ་དང་། དེ་བཞིན་དུ་ལ་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་དགེ་བཤེས་ཨ་ཤོ་ཐ་ལ་སོགས་པ་དང་། སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དེ་ནི་ད་གསུངས་ནས་ཡིན། དེ་འདྲའི་སྒོ་ནས་ད་དང་པོ་ལ་མཐའ་ཡས་པ་ལ་སོགས་རྣམ་པ་12ཡོད་པ་ཡིན། དེ་འདྲའི་སྒོ་ནས་ཤེས་ཀྱི་ད་འདི་སོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ཐམས་ཅད་རྒྱས་པར་བྱེད་པ་ཆུང་ཆུང་སྒོ་ནས་བརྗོད་ཅེས། ས་དེ་ཉིད་ཐོབ་ཟིན་པ་དེ་དེ་ནི་ད་ལྟ་ཡོངས་སུ་རྫོགས་པའི་ཆེད་དུ་འཇོག་པ་ཆུང་ཆུང་མ་གཏོགས་པ་མ་ཐོབ་པ་ཐོབ་རེ་བྱེད་པའི་མཁྱེན་པ་དེ་ད་ལྟ་སྔོན་ལ་གཏོང་བ་དེ་ས་ཡི་ཡོངས་སྦྱོང་དུ་བྱས་ཏེ་ས་དེ་མ་ཐོབ་པ་ཐོབ་པའི་ཆེད་དུ་རེད་ཅེས་ཀྱི་སྒོ་ནས་གསུངས་ཡོད། རེད་དེ་ཡིན་ན་ཡང་ད་ལྟའི་དེ་ནི་ད་ལྟ་ཡོངས་སུ་མ་ཐོབ་པ་ཐོབ་པའི་ཆེད་དུ་འཇོག་དགོས་རེད་ཞེས་པ་ལྟ་བུ་ཞེས་གསུངས་པ་རེད། དེ་ནས་དེ་སོང་འདི་ལ་དེ་ཁོ་རང་འདྲ་མ་རེད་གསུངས་ན་དེ་དེ་ནི་སྐབས་དོན་རྒྱག་པ་ལྟ་བུ་འོང་དུ་ཕྱིན་ན་ས་དེ་ཐོབ་ཟིན་པ་དེ་རེད་དེ། ས་དང་པོ་ལ་ཡོངས་སྦྱོང་བཅུ་སྐྱེ་ཡོད་རེད་དེ། ཡོངས་སྦྱོང་བཅུ་པོ་དེ་ཡོངས་སུ་རྫོགས་ཚར་ཏེ་ས་དང་པོ་ཡོན་ཏན་ཡོངས་སུ་རྫོགས་ཚར་ཟེར་གྱི་རེད་དེ། ས་དང་པོ་ཡོན་ཏན་ཡོངས་སུ་རྫོགས་ཚར་བ་དེ་ད་ཡོན་ཏན་སྣ་གཅིག་སྐྱེ་བ་ན་ས་གཉིས་ཀྱི་ངོས་སུ་ཡོང་གི་རེད་མ་གཏོགས་སྐྱེ་རུ་ཡོད་མ་རེད། དེ་མེད་པ་འོང་དུ་ལ་དེའི་རྐྱེན་འོང་དེ་ནི་ས་དང་པོ་གི་ཡོངས་སྦྱོང་བཅུ་པོ་དེ་རྫོགས་པ་དེ་མ་ཐག་ལ་དེ་ནི་ད་ལྟ་དེ་ནི་རྗེས་ཐོབ་ཀྱི་མཁྱེན་པ་དང་གནས་སྐབས་ཀྱི་མཁྱེན་པ་ལ་སོགས་གང་ལྟར་གང་སྐྱེ་འོང་ན་ཡང་དེ་ས་གཉིས་ཀྱི་མཁྱེན་པ་ལ་རེད། དེ་ཡིན་དུས་རྒྱུ་མཚན་ཅི་རེད་ཟེར་ན་ས་དང་པོ་ཡོན་ཏན་རྫོགས་ཚར་འོང་དེ་ལ་དེ་ནི་ཡོན་ཏན་དེ་ཁོ་ཚོ་འདུས་མ་རེད། དེ་ས་གཉིས་པ་ཡང་ཟིན་འགྲོ་འགྲོ་ལ་རེད་ཟེར། འདི་ཡོངས་སུ་རྫོགས་ཚར་འོང་དེ་ལ་ས་གཉིས་པ་ཡང་སྤོང་འགྲོ་གི་དེ་རེད་ཟེར། འདི་པ་འདི་ས་ཡི་ངོ་བོར་གྱུར་པ་ལ་མཚན་ཉིད་དང་ད་ལྟ་ངོ་བོ་རྣམ་པ་གཉིས་ཡོད་པ་ལས་དང་པོ། དེ་ནས་འདག་པ་ས་བཅུ་ལས་འདས་ནས་དེ་བཞིན་གཤེགས་པའི་ལེགས་པར་རོ་ཞེས་ས་བཅུ་པ་ཡིན་ཟེར་ནས་འདག་པ་ས་བཅུ་ལས་འདས་ད་ནི་འོ་དེ་ཤེས་ནོ། ས་བཅུ་པ་དེ་གི་མཚན་ཉིད་སྦྱང་བ་ཡིན། ད་ས་བཅུ་པ་དེ་གི་དེ་ནས་ད་ལྟ་གོང་གི་ས་བཅུ་ལས་འདས་ཡེ་ཤེས་ནི་གོང་གི་སངས་རྒྱས་ས་ནས་པ་དེ་ནི་བྱང་ཆུབ་སེམས་ཀྱི་ས་བཅུ་པ་ཡིན་པ་ཞིག་ཏུ་བྱ་གསུངས་པ་རེད། དེ་ནི་ས་བཅུ་པ་དེ་ལ་སངས་རྒྱས་ཀྱི་ས་ཞེས་བྱ་རེད་ཟེར། དེ་ཡང་ས་དགུ་པོ་དེ་ནི་ཡོངས་སྦྱོང་དུ་བ་ནི་དེ་ས་བཅུ་པ་དེ་འབྲས་བུ་དུ་བ་ནི་དེ་སངས་རྒྱས་ཀྱི་ས་ཞེས་བྱ་རེད་ཟེར། དེ་སངས་རྒྱས་ད་ལྟ་ས་བཅུ་པ་ལྟ་བུའི་གནས་སྐབས་སུ་ཡང་འབྲས་བུ་དེ་འདྲ་ཡོད་པ་ཡང་དུ་མེད་པའི་སྒོ་ནས་དེ་ནི་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་རྣམས་དེ་ནི་ད་ལྟ་ཡང་རྟོགས་པ་སྐྱེ་བའི་ཆེད་དུ་དེ་ནི་སྒོ་ནས་བསྟན་སོང་རེད་མ་གཏོགས་པ་ས་བཅུ་པ་ཡོངས་སྦྱོང་ཡོད་རེད། དགུ་པ་སོགས་སུ་མ་དེ་ནི་སྐྱེ་ནོ་རེད་ཡིན་པ་ལྟ་བུ་དེ་སྐྱེ་ནོ་རེད། དེ་བཞིན་གཤེགས་པའི་ཟེར་དེ་བཞིན་གཤེགས་པའི་དེ་བཞིན་གཤེགས་པའི་མིག་དག་པར་བྱང་ཆུབ་སེམས་ས་བཅུ་པའོ། ད་ལྟ་ས་བཅུ་པོ་ཟེར་བ་དེ་ལ་རིགས་ཀྱི་ས། རྫས་ཀྱི་ས། མཐོ་བའི་ས། རོ་སྐྱེད་ཀྱི་ས། འདོད་ཆགས་དང་བྲལ་བའི་ས། ཤེས་པ་ཐོབ་པའི་ས། མི་སྡུག་གི་ས། རོ་སྐྱེད་ཀྱི་ས། བྱང་ཆུབ་སེམས་ཀྱི་ས་དང་དགུའོ། དང་པོ་ནི་ངེས་པའི་ཉན་རང་གི་སྦྱོར་ལམ་སྦྱོར་ཟེར་འོང་སྟེ། ངེས་པའི་ཉན་རང་གི་སྦྱོར་ལམ་སྦྱོར་ཟེར་འོང་སྟེ་ད། ཉན་ཐོས་དང་རང་སངས་གཉིས་པོ་དེ་གའི་ངེས་པ་དེ་ཚང་འོང་སྟེ་ཅི་རེད་ཟེར་ན། རྟོགས་པའི་སྟོབས་ཀྱིས་ནི་རིགས་ངེས་པ། རིགས་ཀྱི་སྟོབས་ཀྱིས་རིགས་ངེས་པ་ཟེར་ནས་དེ་བཤད་ཀྱི་ཡོད་ལ། རྟོགས་པའི་སྟོབས་ཀྱིས་རིགས་ངེས་པ་ཟེར་གོ་རྒྱུ་ཅི་རེད་ཟེར་ན། ཉན་ཐོས་ཀྱི་སྦྱོར་ལམ་དུ་ཚུར་ཚང་འོང་སྟེ་ཁོ་རང་ཉན་ད་ལྟ་ངེས་པའི་ཉན་རང་དེ་ཉན་ཐོས་དང་རང་སངས་གཉིས་པོ་དེ་སྦྱོར་ལམ་དུ་ཚུར་ཚང་འོང་སྟེ། ད་ཁོ་རང་ཉན་ཐོས་དང་རང་སངས་ཀྱི་བྱང་ཆུབ་ཀྱི་ཐོབ་པ་ངེས་ཀྱིས་མ་ཐོབ་པ་དེའི་ཐེག་པ་དང་ནི་མི་འགྱུར་བ་དང་། དེ་འདྲ་ན་གི་སྦྱོར་ལམ་ཆེན་པོ་དེ་ལ་འདི་རིགས་ཀྱི་ས་ཟེར་གྱི་འདུག་ཅི་རེད་ཟེར་ན་རིགས་ངེས་ཀྱི་ཡོད་ལ། དེ་བཞིན་གྱི་རིགས་ཀྱི་ས་ཟེར་བྱ་ལས་ཡིན་ཏེ། གཉིས་པ་ལ་ཀུན་གཞི་ཆོས་ཅན་མངོན་རྟོགས་ཡིན་ཟེར་འོང་སྟེ་ད་འདི། ད་ལྟ་ཀུན་གཞི་ལ་ད་ངེས་ཚིག་གི་ནང་དུ་མདོ་ལ་ཇི་ལྟར་འཕགས་པ་དགྱེས་པ་ཇི་ལྟར་ཡོང་ཞེས་པའི་སྒོ་ནས་འཕགས་པ་དགྱེས་པ་དེ་གསུངས་ཡོང་དེ་ལས། དེ་འཕགས་པ་དགྱེས་པ་དེ་དེ་ནི་ཤེར་ཕྱིན་གྱི་མདོ་ཡི་གནས་སྐབས་སུ་རྒྱུ་བཞི་ཞུགས་པའི་མངོན་རྟོགས་ལ་དགྱེས་པའི་ས་ཞེས་གསུངས་ཡོད་རེད་དེ། ཡིན་ན་ཡང་འདི་འཕགས་པ་དགྱེས་པ་དེ་དེ་དབུ་མ་འཇུག་པའི་གནས་སྐབས་སུ་མ་ཡིན་པའི་དབང་དུ་བྱས་ན་རྒྱུ་བཞི་འབྲས་གནས་དེ་ལ་གོ་རྒྱུ་ཡིན། རྒྱུ་བཞི་ཡང་ད་རང་རིག་གནས་སྐབས་སུ་མདོ་ལ་སོགས་པ་རྒྱུན་དུ་ཞུགས་པ་ལ་ཞེས་ཀྱི་སྒོ་ནས་གསུངས་ཏེ་འདུག་རྒྱུན་དུ་ཞུགས་པ་ལ་ཞེས་གསུངས་ཡོད་རེད། དེའི་རྒྱུན་དུ་ཞུགས་པ་ལ་ནི་དེ་གསུངས་ས་ལ་ཡིན་ཏེ། རྒྱུ་བཞི་འབྲས་གནས་དེ་ལ་གོ་རྒྱུ་ཡིན། མདོ་ཡི་གནས་སྐབས་སུ་ཤེར་ཕྱིན་མདོ་ཡི་གནས་སྐབས་སུ་དགྱེས་པའི་ས་ཟེར་གྱི་རྒྱུ་བཞི་ཞུགས་པའི་མངོན་རྟོགས་ལ་གསུངས་ཡོད་རེད། ད་འདི་གནས་སྐབས་སུ་དགྱེས་པའི་ས་ཟེར་བཞག་པ་ལྟར་དུ་ཤེར་ཕྱིན་མདོ་ཡི་གནས་སྐབས་བཞག་པ་ལྟར་དུ་འདི་གནས་སྐབས་སུ་བཞག་ཡོད་རེད། འདི་དགྱེས་པའི་ས་ཟེར་གྱི་རྒྱུ་བཞི་ཞུགས་པའི་མངོན་རྟོགས་ཡིན་ཟེར་ནས། དེ་ལྟར་ད་ལྟ་འཕགས་པ་དགྱེས་པ་ཟེར་གྱི་དེ་དབུ་མ་འཇུག་གནས་སྐབས་བཞག་འོང་སྟེ། བྱ་བ་ཡ་གཅིག་མ་ཡིན་གྱི་ཚིག་ཅི་རེད་ཟེར་ན་རྒྱུ་བཞི་འབྲས་གནས་རང་རིག་ལ་ཚུལ་སྟོན་པའི་སྒོ་ནས་མདོ་ལ་འཕགས་པ་ཇི་ལྟར་རྒྱུན་དུ་ཞུགས་པ་ལ་ཞེས་བཞག་ཡོད་རེད་ཅེས་སྒོ་ནས་གསུངས་ནས། དེའི་རྒྱ་ཚིག་དེ་ཡང་དེ་རྣམས་སྐུ་ལས་གྲུབ་པ་མདོ་སྐུ་ལས་གྲུབ་པའི་རྗེས་སུ་འགྲོ་ནས་དེ་ནི་ད་ལྟ་རིམ་པ་བཞིན་དུ་དེ་ནི་རྗེས་སུ་འགྲོ་བ་ཤེས་བྱའི་རྗེས་སུ་འགྲོ་བ་ཞེས་པ་ལ་སོགས་པ་ལ་རིམ་པ་སྤོང་བ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་འདྲ་སྤོང་བྱེད་ལ་སོགས་པ་གོང་ནས་གོང་ནས་རང་ཐར་བ་ཐར་བ་ཡང་སྐྱེ་ཡོད་རེད་ཟེར། དེའི་གནས་སྐབས་སུ་དགྱེས་པ་སུ་གཏོང་སྟེ་རྒྱུ་བཞི་འབྲས་གནས་ལ་དགྱེས་པ་སུ་གཏོང་གི་ཡོད་རེད་རེད་དེ། དེའི་ཕྱིར་ན་འདི་ནི་ད་ལྟ་འཕགས་པ་དགྱེས་པ་ཟེར་གྱི་དེའི་རྒྱུ་བཞི། འདི་ནས་ཀུན་གྱི་ཡིན་ཏེ་མཁས་པའི་རིན་པོ་ཆེ་ཙོང་ཁ་པ་དང་དེ་བཞིན་དུ་ན་ཨ་ནི་ཏ་ལ་སོགས་པ་དང་དེ་བཞིན་དུ་ད་ལྟ་གཞན་དགའ་རིན་པོ་ཆེ་གི་ཕྱི་འབྲེལ་མདོ་ནས་སྐབས་སུ་ནི་རྒྱུ་བཞི་ཞུགས་པ་ཟེར་གྱི་སྒོ་ནས་འདི་ཤེར་ཕྱིན་མདོ་འདི་ནས་སྐབས་སུ་ད་མདོ་ནས་སྐབས་སུ་བསྒྱུར་བ་ལྟར་དུ་རྒྱུ་བཞི་ཞུགས་པ་མ་ཐོབ་ལ་བཞག་གི་རེད་ཟེར་གྱི་སྒོ་ནས་བཞག་པ་དང་འདི་ནས་སྐབས་སུ་དགྱེས་པའི་ས་ཟེར་རྒྱུ་བཞི་ཞུགས་པའི་མ་ཐོབ་ལ་བཞག་པ་དང་རྒྱུ་བཞི་ཞུགས་པ་དང་འབྲས་གནས་གཉིས་ལ་ཅིག་ཤོས་དེ་འབྲས་བུ་ཐོབ་ཟིན་པའི་སྒོ་ནས་16གི་རྟོགས་པ་ལ་གནས་པ་ཞིག་རེད། ཅིག་ཤོས་དེ16གི་རྟོགས་པ་ལ་མ་གནས་པར་16གི་རྟོགས་པ་ཐོབ་པའི་ལམ་ཡིན་ན། དེ་ཡང་རང་རྒྱུད་ལ་ཐོབ་པའི་སྒོ་ནས་ཞུགས་པ་རེད་ཟེར་རེད་དེ། དེ་ལ་ཆེས་ཡོད་རེད། དེ་ཆེས་འོང་རྒྱུ་བཞི་ཞུགས་པའི་མངོན་རྟོགས་ལ་བཞག་རེད། ད་འདི་ནས་སྐབས་སུ་མ་ཡིན་པ་བྱུང་ཟེར་ན། ད་རྒྱུ་བཞི་ཞུགས་པའི་མངོན་རྟོགས་ཟེར་ད་དགྱེས་པའི་ས་ཟེར་གྱི་མཐོ་བའི་ས་ཟེར་གྱི་དེ་རྒྱུ་བཞི་འབྲས་གནས་ཙམ་པོ་མངོན་རྟོགས་ཟེར་མཐོ་བ་ཐོབ་པ་དེ་རྒྱུ་བཞི་འབྲས་གནས་ད་ལ་ལ་བཞག་ཡིན་ཏེ་མཐོ་བའི་ས། སེམས་རིག་པ་དེ་གཙོ་བོ་འདོད་ཉོན་གསུམ་པོ་དེ་ད་འདོད་ཉོན་ཐ་ཤལ་བ་ལ་བཏགས་ཀྱི་རེད། དེ་ས་པ་འདོད་ཉོན་ཡོངས་རྫོགས་སྤོང་ཡོད་མ་རེད་ལ། དེ་འདི་ལྟར་བྱ་བའི་ད་དེ་དེ། གཟུགས་འདོད་ཉོན་གསུམ་པོ་ཡིན། གསུམ་པོ་འདོད་ཉོན་གསུམ་པོ་ཡིན་ཟེར་བ་དེ། འདོད་པ་འདོད་པ་བྱ་བའི་དེ་གི་སྒོ་ནས་དེ་ནས་ད་ལྟ། ཡང་རེད། ཞེས་པ་ལྟ་བུའི་ད་དེ་རེད། ད་ལྟ་ཉན་ཐོས་ཀྱི་ངོ་སོང་། ཉན་ཐོས་ཀྱི་ས་དེ་དེ་དེ་ནས་ད་ལྟ་འཇུག་པ་ཕྱི་མ་དང་དེ་ཚོ་ཉན་ཐོས་ཀྱི་ས་དེ་བཞག་གི་འདུག་ཅི་ཅི་རེད་ཟེར་ན། དེ་ད་ལྟ་ཟུང་འཇུག་གི་ས་དེ་ཅི་ཡོད་རེད། དེའི་རིང་དུ་ད་ལྟ་རང་རྒྱལ་གྱི་ས་དེ་ཅི་ཡོད་རེད། དེའི་རིང་དུ་དེ་ནས་ཉན་ཐོས་ཀྱི་ས་དེ་ཅི་སོང་ཡོད་ན་ཐེག་པ་གསུམ་གྱི་ཚུལ་རྣམ་པར་གཞག་པའི་ཆེད་ཡིན་ཞེས་པའི་སྒོ་ནས་ད་ལྟ་ཁོ་ཚོས་ཅི་སོང་ཡོད་རེད་ཟེར། དེ་ནི་ཉན་ཐོས་ཀྱི་ས་དེ་ཡོང་དེ་ཞུ་ནི་བསྡུས་རྒྱུ་མ་རེད། འོ་ཞུ་བ། ཕྱི་མ་དང་ཟེར་བ་དེ་ད་ལྟ་ཞུ་བ། དེ་ནི་གཙོ་བོ་ཞུ་བ་ཐུན་མོང་ཞུ་བ་དེ་རྣམ་པ་གསུམ་པོ་དེ་ཉན་ཐོས་ཀྱི་ས་ཞིག་མ་གཏོགས་དེ་ལ་ཉན་ཐོས་ཀྱི་ས་ཞིག་ཡང་མི་དགོས་ནས་ཏིང་འཛིན་མེད་པར་དུ་འདའ་ས་ཞིག་ལ་ལས་སུ་བཏང་བ་དེ་ཐེག་པ་གསུམ་གྱི་ནི་ད་ལྟ་མངོན་རྟོགས་སུ་ཆ་ལས་ཀྱང་འདའ་ས་ལས་ཀྱི་ཞིག་གི་ཆེད་དུ་ལ་དེ་ནི་ད་ལྟ་ཞུ་བ་ཕྱི་མ་གསུམ་མངོན་རྟོགས་དེ་ལ་ཉན་ཐོས་ཀྱི་ས་ཞིག་ཐེག་པ་གསུམ་གྱི་ད་ལྟ་ནི་ཚུལ་གསུམ་པ་ཞིག་ཞིག་གི་ཆེད་དུ་ལ་ཡིན་པ་རེད་ཞེས་སྒོ་ནས་གསུངས་ཡོང་རེད་ཟེར། ཞུ་བ་ཕྱི་མ་གསུམ་མངོན་རྟོགས། རྒྱས་པ་ལ་རང་རྒྱལ་དགྲ་བཅོམ་པའི་མངོན་རྟོགས། རང་རྒྱལ་གྱི་ས་དེ་རང་རྒྱལ་དགྲ་བཅོམ་པའི་མངོན་རྟོགས། དེ་ལ་ཡང་དེ་ནས་མཐོང་ལམ་ཐོབ་པ་དང་རང་སངས་རྒྱས་གཉིས་གསེར་དང་གཉིས་ཡོད་པ་ཅིག་བྱང་ཆུབ་སེམས་དཔའི་ས་དང་པོ་དགུའོ་ཟེར་བ་དེ་བྱང་ཆུབ་སེམས་དཔའི་ས་དེ་ས་དང་པོ་ནས་དགུ་རུ་བར་དུ་རེད། དེ་ཚོ་ལ་སེམས་འདས་པའི་སྒོ་ནས་སྤྱོད་པ་ཚུལ་ཐོབ་རེད་ཟེར། དགུ་པ་ནི་ཐུགས་སྐད་ཅིག་མ་ནི་ཐུགས་ཀྱི་ས་དགུ། དེ་དག་ལ་སེམས་འདས་པའི་སྒོ་ནས་ས་དགུ་པ་ཐོབ་ས་འོ་དེ་དེ་ལ་སེམས་འདས་སངས་རྒྱས་ཀྱི་ས་ཞིག་གི་སྒོ་ནས་ས་མི་དག་པ་ཡིན་ཟེར། འོན་ཀྱང་སངས་རྒྱས་ས་མཚན་ཉིད་པ་མ་ཡིན། གནས་སྐབས་ཁོ་རང་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ནང་འགྲོ་བ་ཞིག་གི་ཆེད་དུ་ལ་དེ་སངས་རྒྱས་ས་ཞིག་མི་དག་པ་རེད་ཞེས་སྒོ་ནས་ཀྱང་། བཞི་པ་སྙིང་པོ་ཚོགས་དྲུག་ལ་དེ་མཚན་ཉིད་ནི་གོང་དུ་བཤད་ཟིན་པ་ཡིན་ཟེར་བ་དེ་ལས། སྙིང་པོ་ཚོགས་དྲུག་ཟེར་དེ་ད་ལྟ་ཐར་འདོད་བྱང་ཆུབ་སྒྲུབ་པ་ལ་ནུས་པ་ཚུལ་དུ་གྱུར་པའི་བྱང་ཆུབ་འཕགས་པའི་གནས་སྐབས་ཀྱི་མཁྱེན་པ་ཞིག་གི་སྒོ་ནས་བཞག་སྟེ་མཚན་ཉིད་བཤད་ཟིན་ཅིང་། གཉིས་པ་ནི་དེ་ལ་དབྱེ་བ་ན་ཐོབ་པ་སོགས་སྙིང་པོ་ཚོགས་དྲུག་དང་འགག་པ་སྙིང་པོ་ཚོགས་དྲུག་རྣམ་པ་གཉིས་ཡོད་ཀྱི། དང་པོ་མཚན་ཉིད་ནི་ཐར་འདོད་བྱང་ཆུབ་སྒྲུབ་པ་ལ་ནུས་པ་ཚུལ་དུ་གྱུར་པའི་བྱང་ཆུབ་འཕགས་པའི་ད་ལྟ་རྒྱུད་ཀྱི་ཐོབ་སྤོང་གི་སྤོང་བ་སྙིང་པོ་དབྱེ་ན་སྤང་བྱ་རང་བཞིན་གྱིས་མཉམ་པར་གྲུབ་པ་བཞི་ཡོད་པ་ལས་སྙིང་པོ་ཡང་ད་ལྟའི་ད་ལྟ་བཞིན་ཡིན་ཟེར་བ་འདི་འདི་ལས་ད་ཞེ་ན། དེ་ནི་ད་ལྟ་བག་ཆགས་མེད་ལམ་དང་རྣམ་གྲོལ་ལམ་གཉིས་མི་འདྲ་ཞིག་ད་ལྟ་ཡོད་པ་དང་ཞིག་ཨ་ཏི་མགོན་ཉི་མ་ལྟ་བུ་ཞིག་ད་རིང་འདི་ནི་ཁ་ཤས་ལུས་ཀ་གཉིས་ཤིག་ཡིན། འདི་ནི་ན་ཞེ་ན་འདི་སྤོང་བ་སྙིང་པོ་ཟེར་ནས་འདི་སྤོང་བ་སྙིང་པོ་ཟེར་གྱི་དེ། ནི་བག་ཆགས་མེད་ལམ་དང་ད་ལྟ་སྤྱིར་བཏང་གི་སྤང་བྱ་དེ་པོ་དེར་སྤོང་བ་བྱེད་པ་ལ། སྦྱོར་བའི་ལམ་དང་བག་ཆགས་མེད་ལམ་རྣམ་གྲོལ་ལམ་གསུམ་ཞེས་འགྲོ་ལས་ཟེར། སྦྱོར་བའི་ལམ་ཟེར་གྱི་དེ་དཔེར་ན་ད་དེ་དཔེར་ན་མཐོང་སྤང་སྤོང་བྱེད་པ་ལ་སྦྱོར་ལམ་ཟེར་གྱི་ད་ལྟ་སྦྱོར་ལམ་ཟེར་གྱི་ཆུང་མོ་འདི་ཚོ་དེ་མཐོང་སྤང་གི་སྙིང་པོ་རེད་ཟེར་ན་དེ་མཐོང་སྤང་གི་སྤོང་བྱེད་པའི་སྦྱོར་བའི་ལམ་རེད་ཟེར། མཐོང་སྤང་ཁོ་རང་བག་ཆགས་མེད་ལམ་ལྟ་བུ་དེ་ཟེར་འོང་དུས་དེ་ལ་ཐོག་མ་སྒྱུ་མ་ཆུ་ལ་ལྟ་བུ་ཡིན་ན་བག་ཆགས་མེད་ལམ་དེ་རེད། དེ་ནི་སྐད་ཅིག་མ་15་པོ་དེ་དབུ་མ་པའི་ལུགས་བཞག་ཡོང་དུས་ན་རྣམ་གྲོལ་ལམ་རེད་ཟེར་གྱི་སྒོ་ནས་བཞག་རེད་ལ། དེ་ནས་དེ་ནི་ད་ཁ་གཉིས་པ་ཡན་ཆད་ལ་ཡང་སྦྱོར་བའི་ལམ་དང་བག་ཆགས་མེད་ལམ་དང་རྣམ་གྲོལ་ལམ་ཟེར་གཉིས་བཤད་མི་རེད་ད་རེད། དེ་འདྲའི་བཤད་འོང་དུས་སྦྱོར་བའི་ལམ་དང་བག་ཆགས་མེད་ལམ་གཉིས་ཀ་ཡང་སྤོང་ཡ་དེ་དངོས་གནས་ཨེ་རེད་མི་རེད་ཟེར་ན་རེད་ད། དེ་གཉིས་ཀ་ཡང་མཉམ་པ་རེད་རེད་ལ། དེ་བཤད་འོང་དུས་ནི་ད་ལྟ་སྒྲིབ་པ་དང་རྣམ་དག་གི་ལམ་གཉིས་སུ་ཕྱེ་ནས་སྐབས་སུ་སྒྲིབ་པ་དེ་ལ་དེ་ལ་ནང་གསེས་སུ། དེ་ནི་ད་ལྟ་ད་ནང་གསེས་ནས་སྐབས་སུ་ཕྱེ་འོང་དུས་ལ། མཉམ་གཞག་དེ་ལ་ད་སྒྲིབ་པ་དང་རྣམ་དག་གི་ལམ་མ་རིག་པ་གཉིས་སུ་ཕྱེ་འོང་དུས་སྒྲིབ་པ་དེ་ལ་དེ་ལ་སྦྱོར་བའི་ལམ་དང་བག་ཆགས་མེད་པའི་ལམ་ཟེར་གཉིས་སུ་ཕྱེ་མོད། དེ་གཉིས་ཆ་རང་གི་གནས་སྐབས་སུ་སྙིང་པོ་ཚོགས་དྲུག་ཡིན་པ་དང་འདྲ་ཅིག་ངས་ཅི་རེད་ས་རེད་སྙམ་པ་ལྟ་བུ་ཅིག་ད་འདི་ཡིན་འདི་གི་གནས་སྐབས་སུ་རྗེས་ཐོབ་ཀྱི་མཁྱེན་པ་ཡིན་པ་ཡོང་པ་ཡང་ལུས་ཀ་ཅི་ཤེས་འོང་གི་ད་དེ་འདྲ་འདྲ་ཅིག་ཤེས་ཨེ་འགྲོ་མི་འགྲོ་སྙམ་པ་ལྟ་བུ་ཅིག་རེད། ད་འདི་ཚང་མ་གཏོང་ཡ་ཞིག་གི་འདི་མཚན་ཉིད་རྒྱས་པ་ལྟ་ཅིག་འོང་དུ་ཞིག་ན། ད་ཅིག་བག་ཆགས་མེད་ལམ་དང་ནི་ད་ལྟ་ཡིད་ཆགས་མེད་པ་སྦྱོར་བའི་ལམ་དུ་ནི་བྱུང་ཡོད་པ་ལྟ་ཅིག་འོང་དུ་ཞིག་ནི་ཅི་རེད་ཨེ་ན་སྙམ་པ་ལྟ་བུ་ཅིག་ད་ལྟ་རེད་དེ་ལས་ད་ཐོབ་སྤོང་སྙིང་པོ་ཚོགས་དྲུག་དང་འགག་སྤོང་སྙིང་པོ་ཚོགས་དྲུག་ནི་དང་པོ་མཚན་ཉིད་ནི་ཐར་འདོད་བྱང་ཆུབ་སྒྲུབ་པ་ནུས་པ་ཚུལ་དུ་བྱང་ཆུབ་འཕགས་པའི་བྱང་ཆུབ་འཕགས་པའི་ཐོབ་སྤོང་སྤོང་བ་སྙིང་པོ་གསུངས། ད་དེ་མ་རེད་ཁོ་ཕལ་ཆེར་ཐོབ་སྤོང་སྙིང་པོ་ཚོགས་དྲུག་ཟེར་འོང་དེ། བག་ཆགས་མེད་ལམ་དེ་ལ་ད་ལྟ་འདི་ལ་ཟབ་མོ་ནས་སྐབས་སུ་དེ་བཞག་ཡོད་རེད། དེ་བཞག་འོང་དེ། སྦྱོར་བའི་ལམ་དེ་དང་། དེ་བཞག་ནས་འདིར་མཚན་ཉིད་མཛད་པ་དེ་ནང་བཞིན་རེད་མི་འདུག་ལ། དེ་འདྲ་བྱས་འོང་དུས། ད་དང་པོ་ཐོབ་སྤོང་སྙིང་པོ་ཚོགས་དྲུག་མཚན་ཉིད་བཞག་ནས་ཐར་འདོད་བྱང་ཆུབ་སྒྲུབ་པ་ནུས་པ་ཚུལ་དུ་བྱང་ཆུབ་འཕགས་པའི་རྒྱུད་ལ་བྱང་ཆུབ་འཕགས་པའི་ཐོབ་སྤོང་སྤོང་བ་སྙིང་པོ་ད་འོང་དུས་ད་སྦྱོར་ལམ་གྱི་སོང་དེ་རེད་མི་འདུག་དེ་ན་སྤོང་བྱ་རང་བཞིན་རྣམ་པར་གྲུབ་པ་བཞི་ཡོད་པ་ཡང་དེ་སྙིང་པོ་ཡོད་པ་ལྟ་བུ་ཡིན་ཟེར། འགག་སྤོང་སྙིང་པོ་ཚོགས་དྲུག་དེ་ཡང་བྱང་སེམས་འཕགས་པའི་རྒྱུད་ཀྱི་འགག་སྤོང་སྤོང་བ་སྙིང་པོ་ཞིག་བཞག་འོང་རེད་དེ། ད་དེ་ནི་འདྲ་ཞེས་སོང་ན་ནི། ནི་ད་ལྟ། སྔ་མ་ཐོབ་སྤོང་སྤོང་སྙིང་པོ་དེ་ཞེས་འོང་དེ་ལས་རང་དབང་གི་མི་འབྱུང་དེ་ཞེས་པ་རེད། ནི་ད་ཐོབ་སྤོང་སྤོང་སྙིང་པོ་ཚོགས་དྲུག་དེ་བག་ཆགས་མེད་ལམ་བཞི་ལ་ཡང་དགོས་པ་ལྟ་བུ་དེ་འདྲ་ཅིག་ཡིན་རེད་དེ་ནི། ད་ད་ལྟ་འགག་སྤོང་སྙིང་པོ་ཚོགས་དྲུག་ཞེས་བཞག་འོང་ནི་འགག་སྤོང་དེ་ལ་ནི་འགག་པ་སྙིང་པོ། འགག་སྤོང་སྙིང་པོ་ཚོགས་དྲུག་མི་འདུག་འགག་པ་སྙིང་པོ་ཚོགས་དྲུག་ཅེས་འོང་དུས་དེ་འདྲའི་དེ་ལ་བག་ཆགས་མེད་ལམ་དང་དེའི་སྦྱོར་བའི་ལམ་རྣམ་པ་གཉིས་སུ་དེ་ནི་ཡོད་ཆོག་གི་པ་ལྟ་བུ་ཅིག་ད་དེ་རེད་མི་ལས། འདི་འདྲའི་བྱས་ན་ད་ལྟ་མཐོང་ལམ་ཐོབ་སྤོང་སྙིང་མཐོང་ལམ་སྙིང་པོ་ཚོགས་དྲུག་དེ། འགག་སྤོང་སྙིང་པོ་ཚོགས་དྲུག་ཟེར་ནས་ད་ལྟ་འགག་སྤོང་སྤོང་སྙིང་པོ་ཚོགས་དྲུག་ཟེར་ནས་མཐོང་སྤོང་སྙིང་པོ་ཚོགས་དྲུག་ཟེར་ནས་དེ་མཐོང་སྤོང་སྤོང་སྙིང་པོ་ཚོགས་དྲུག་དེ་འོང་མཐོང་ལམ་བག་ཆགས་མེད་ལམ་དེ་ལ་ད་ལྟ་ཚུར་གོ་ཞིག་བྱས་ནས་དེ་ད་ལྟ་ཚིག་གི་འགྲོ་ནས་མ་ལྟ་བུ་ཅིག་ད་དེ་ལ་ལ་སྦྱོར་བའི་ལམ་དང་བག་ཆགས་མེད་ལམ་རྣམ་པ་གཉིས་སུ་ཡོད་པ་ལྟ་བུ་ཡང་ནི་ད་ལྟ་ཚིག་གི་བ་ལྟ་བུ་རེད་དེ། དེ་འདི་མཐོང་ལམ་ལ་བསམ་བློ་གཏོང་ན་ནི་སྦྱོར་བའི་ལམ་དེ་སྦྱོར་ལམ་ཁོ་ན་གོ་གི་རེད་དེ། ཡིན་ན་ད་དེ་གོ་ཞིག་མི་འདུག་པ་ལྟ་བུ་ཅིག་རེད། དེ་ནས་ད་ལྟ་བར་དུ་འདི་ཟབ་མོ་གནས་སྐབས་སུ་མཐོང་སྤོང་སྙིང་པོ་ཚོགས་དྲུག་ཚོགས་ཤིག་གི་ཚེ་ན། ད་ལྟ་མཐོང་ལམ། བག་ཆགས་ཡིན་ལ་དེ་ལ་ལྡོག་གཞིའི་སྒོ་ནས་བག་ལ་གཟུང་འཛིན་རྣམ་པར་རྟོག་པ་བཞི་པོ་དེ་ས་ནས་རྣམ་པ་བཞི་ཡིན་ཏེ་ཤེས་ནས་ཡིན་ཞེས་པའི་སྒོ་ནས་དེ་ལྟར་ཏེ། ཅེས་བཞག་འོང་ལས་ཏེ། ནི་དེ་ལྟ་བ་ཡིན་དོན་སོགས་ནས་ཚིག་དཔེ་ཡིན་ནས་སྐབས་སུ། ཕྱི་ལྟར་རབ་ཏུ་གང་བ་ལྟ་ཅི་འོང་ཞེས་ནས་ལུས་པ་ཅིའི་ཕྱིར་ཁོ་རང་ཐུན་མོང་མ་ཡིན་པའི་ལུས་པ་ཅི་འདྲ་ཞིག་ཡིན་ཏེ་དེ་ནས་དེ་ནས། དེ་ནས་ད་ལྟ་སྐད་རིགས་ལྔ་དང་ལྡན་པའི་སྐབས་སུ་དགོངས་པ་གཉིས་གཉིས་ལྟ་བུ་ཞིག་ནི་དེ་ཞིག་ནི་ཞིག་ཡིན་པ་མང་པོ་འདྲ་ཅིག་ནི་ཡོད་དེ་འདུག་སྟེ་དེ་ནི་དང་རང་བཞིན་ལུས་ལས་དེ་ལ་སྤོང་བྱ་དང་སྤོང་བྱ་དབྱེ་ན་སྤང་བྱ་གཟུང་འཛིན་རྣམ་པར་རྟོག་པ་བཞི་ཡོད་པ་ལས་གཉེན་པོ་ཡང་དེ་ལྟ་བུ་ཡོད་པ་ཡིན་ནོ་གསུངས། བྱང་སེམས་ཕར་ཕྱིན་ཆེན་པོ་དབྱེ་ན་ས་གཉིས་པ་ནས་10པའི་བར་དུ། ས་གཉིས་པ་ནས་10པའི་སྤོང་བ་གཉེན་པོ་གི་བར་དུ་དགུ་ཡོད་ཅིང་དེ་རེ་རེ་ལ་ཡང་། སྤང་བྱ་གཟུང་འཛིན་གྱི་རྣམ་རྟོག་རྟག་འཛིན་གཟུང་རྟོག་འཛིན་རྟོག་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་ཞེས་པ་ལྟ་བུ་དེ་འདྲའི་རྣམ་པ་བཞི་ཡོད་པའི་གཉེན་པོ་ཡང་ཚོགས་དྲུག་ཀྱང་རྣམ་པ་40ཡོད་པ་ཡིན་ཞེས་པ་ལྟ་བུའི་སྒོ་ནས་བསྟན་སོང་རེད་ལས། ད་འདི་གཉེན་པོ་ཚོགས་དྲུག་ཟེར་བ་འདི་སྤྱིར་བཏང་ནས་ད་འདི་ལ་དེ་ནི་ད་ལྟ་ཨུ་ཏོ་ཏི་གི་གཞུང་ཤིང་སྒྲུབ་པ་ལ་ནུས་པ་ཅི་ཡོད་དུ་བྱས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་རྒོད་པོ་གི་སྤོང་བ་གཉེན་པོ་ཟེར་དེ་འདྲའི་ཟེར་བ་འདི། འདི་གཉེན་པོ་ཚོགས་དྲུག་ཟེར་གི་དང་འདྲ་སྟེ་ད་འདི་ཚོ་ལ། སྤྱིར་གཉེན་པོ་ཚོགས་དྲུག་འདི་ལ། བཞི་པ་ཉེར་བསྡོགས་ཀྱི་ལམ་དང་དངོས་གཞི་བར་ཆད་མེད་ལམ་ཞེས་པ་ལྟ་བུ་རྣམ་པ་གཉིས་གཉིས་ཡོད་པ་ཤེས་འོང་སྟེ། འདི་ཡིན་དོན་གྱི་གནས་སྐབས་སུ་སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལྟར་གྱི་དབང་དུ་བྱས་ན། གཉེན་པོ་ཚོགས་དྲུག་དེ་ལ་སྤྱིར་བཏང་ནས་དེ་ཡིན་པ་ཡོད་རེད་གསུངས་རེད། ད་ལྟ། མཐོང་སྤང་གཉེན་པོ་ཚོགས་དྲུག་ལྟ་བུ་ཡིན་ན་མཐའ་གཅིག་ཏུ་མཐོང་ལམ་ལྟ་བུ་ཡིན་པའི་ཆ་མེད་པ། དེ་ལ་འདི་བཞི་པ་ཉེར་བསྡོགས་ཀྱི་ལམ་ཞེས་འོང་སྟེ་སྦྱོར་ལམ་དེ་ཉིད་ཀྱང་ཡོད་པ་གལ་ཏེ་ཞེས་པའི་སྒོ་ནས་ཕ་དེ་ནི་ད་ལྟ་ངས་བསྟན་འདི་ལས། དེ་ཡིན་ད་ཁོ་རང་གི་གནས་སྐབས་སུ་དངོས་སུ་མཚན་ཉིད་དེ་ཅི་འཇོག་པའི་གི་ཚེ་ན་ནི། དེ་གནས་སྐབས་སུ་འདིར་བར་ཆད་མེད་ལམ་དེ་བཞག་སྟེ་ད་ཅི་རེད་ཟེར་ན་མཐར་ཐུག་ཆོས་མཆོག་གྱུར་པ་ལ་ནུས་པ་ཅི་ཡོད་སྤྱོད་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་སྒོམ་སྤང་གི་གཉེན་པོ་བྱས་པའི་བར་ཆད་མེད་ལམ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་གི་སྒོ་ནས་ད་ལྟ། བར་ཆད་མེད་ལམ་དེ་ཡིན་པ་ན་ར་ཅེས་བཤད་པའི་སྒོ་ནས་དེ་ལྟར་བྱས་ན་ནི་འདི་བར་ཆད་མེད་ལམ་དང་བཞི་པ་ཉེར་བསྡོགས་ཀྱི་ལམ་གཉིས་ཀ་དེ་ཉིད་ཀྱང་མེད་པའི་དབང་དུ་བྱས་ནས་གཏོང་སོང་རེད་ལས། འདི་མཚན་ཉིད་བཞག་པ་དེ་སྤྱིར་སློབ་དཔོན་སེང་གེ་བཟང་པོ་གི་དགོངས་པ་ལྟར་དུ་དབང་དུ་བྱས་ནས་ད་ལྟ་ཊཱི་ཀའི་གནས་སྐབས་སུ་ད་འདིར་བཤད་པ་ལྟར་དུ་ཇི་ལྟར་ར་ས་གི་དགོངས་པ་ལྟར་དུ་འདི་གི་གནས་སྐབས་སུ་རྩིས་མཆན་འོང་ལེན་ས་རེད་གསུངས་པ་ཅིག་ཡོད་རེད་དེ། མཐོང་སྤང་གཉེན་པོ་ཚོགས་དྲུག་དང་སྒོམ་སྤང་གཉེན་པོ་ཚོགས་དྲུག་ཟེར་གི་ན་འདྲ་སྟེ་ད་དེ། ད་གཉིས་ཀ་ལ་སྤྱིར་བཏང་གི་ནི་ད་ལྟ་བྱང་སེམས་འཕགས་པའི་རྒྱུད་ཀྱི་སྒོམ་སྤང་གི་སྤོང་བ་གཉེན་པོ་ཟེར་དེ་འདྲའི་ཟེར་ཙང་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་སྒོམ་སྤང་གི་སྤོང་བ་གཉེན་པོ་དེ་ལ། དེ་ནི་ད་ལྟ་གཉེན་པོ་བར་ཆད་མེད་ལམ་དང་བཞི་པ་ཉེར་བསྡོགས་ཀྱི་ལམ་ཞེས་པ་ལྟ་བུ་དེ་འདྲའི་རྣམ་པ་གཉིས་ཡོད་པ་ལྟ་བུ་ཅིག་བྱས་ནས་འདི་མཆན་འགྲོ་སོང་ཡོད་དེ་དེ་འདི་ལ་ཡང་དེ་འདྲའི་ཅིག་ཡོད་དགོས་ན་སྙམ་པ་ལྟ་བུ་ཅིག་རེད། དེ་ནས་ད་ལྟ་མཐོང་སྤང་གཉེན་པོ་སྤོང་བ་གཉེན་པོ་ཚོགས་དྲུག་དེ་ལ་བར་ཆད་མེད་ལམ་དང་བཞི་པ་ཉེར་བསྡོགས་ཀྱི་ལམ་གཉིས་ཡོད་ཟེར་བ་ན་མཐོང་སྤང་གི་བཞི་པ་ཉེར་བསྡོགས་ཀྱི་ལམ་དེ་སྦྱོར་ལམ་ལས་བསྡུས་རེད་དེ་འདི་གནས་སྐབས་སུ་མཚན་ཉིད་བཞག་སྟངས་དེ། བྱང་སེམས་འཕགས་པའི་རྒྱུད་ཀྱི་མཐོང་སྤང་གི་སྤོང་བ་གཉེན་པོ་ཟེར་ཟེར་ས་ལ་རེད་དེ། ད་འདི་འདྲ་བྱས་ན་མཐོང་སྤང་གཉེན་པོ་ཚོགས་དྲུག་ཡིན་ན་མཐོང་ལམ་བར་ཆད་མེད་ལམ་ཡིན་པའི་ཆ་འདྲ་པོ་དང་། སྒོམ་སྤང་གཉེན་པོ་ཚོགས་དྲུག་ཡིན་ན་འདི་ནི་ད་ལྟ་སྒོམ་ལམ་བར་ཆད་མེད་ལམ་ཡིན་པའི་མ་ཁྱབ་པའི་བཟོ་ལྟ་འདྲ་ཞིག་བྱས་ནས། ད་ལྟ་འགྲེལ་ཆུང་དགོངས་པ་ལྟར་གྱི་དབང་དུ་བྱས་ནས་རྩིས་ཤེས་འོང་སྟེ་ད་དེ་འདྲའི་འདྲ་ཅིག་ཤེས་འགྲོ་ལུས་ས་རེད་སྙམ་པ་ལྟ་བུ་ཅིག་ཡོད་རེད། ད་མཐར་ཐུག་གི་ཆོས་མཆོག་སྒྲུབ་པ་ལ་ནུས་པ་མཐུ་ཆེན་དུ་སྤྱོད་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་སྒོམ་སྤང་གི་སྤོང་བ་གཉེན་པོ། དེས་ན་ས་གཉིས་པའི་ད་ལྟ་སྒོམ་སྤང་སྤོང་བ་གཉེན་པོ་ནས་བཟུང་སྟེ་10པའི་བར་དུ་གཉེན་པོའི་བར་དུ་དགུ་ཡོད་ཅེས་དེ་རེ་རེ་ལ་ཡང་སྤང་བྱ་གཟུང་འཛིན་གྱི་རྣམ་རྟོག་44ཡོད་པའི་གཉེན་པོ་ཚོགས་དྲུག་ཀྱང་རྣམ་པ་44ཡོད་པ་དེ་ཡིན་ཟེར། ད་དེའི་སྒོ་ནས་སོགས་ནས་10པ་ངེས་འབྱུང་སྒྲུབ་པའི་གི་མཚན་ཉིད་སྒྲུབ་པ་དེ་ལ་ངོ་གོམས་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ངེས་འབྱུང་སྒྲུབ་པ་བཞིའི་ནང་ནས་ད་འདི་སྒྲུབ་པ་དེ་གི་ནང་གསེས་སུ་ད་ལྟ་ངོ་བོའི་སྒོ་ནས་དབྱེ་འོང་གཏན་ཚིགས་ཀྱི་སྒོ་ནས་ཕྱེ་འོང་དེ་རྣམ་པ་བཞིའི་ནང་ནས་བཞི་པ་དེ་རེད་འགྲོ་རེད། མཚན་གཞི་ཆོས་ཀྱི་དབང་དུ་བྱས་ན་རྣམ་མཁྱེན་མཚན་གཞི་གི་10འི་ནང་ནས་འདི་10པ་དེ་རེད་འོང་རེད་དེ་དེ་ལ། ངེས་འབྱུང་སྒྲུབ་པའི་གི་མཚན་ཉིད་ནི། རང་གི་ངེས་པར་འབྱུང་ས་བརྒྱད་པོ་གང་རུང་དང་མཚན་འཛིན་གྱི་བག་ཆགས་མེད་པར་ངེས་པར་འབྱུང་བར་འགྱུར་བའི་དག་ས་ཡིན་ཞེས། དབྱེ་ན་ཆེད་དུ་བྱ་བའི་ངེས་འབྱུང་སྒྲུབ་པ་ནས་ལམ་གྱི་ཡན་ཆད་ཀྱི་ངེས་འབྱུང་སྒྲུབ་པའི་བར་དུ་བརྒྱད་ཡོད་དོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། འདིར་དེ་ནས་ངེས་པར་འབྱུང་ས་ཟེར་འོང་དུས། དེ་ནས་བརྒྱད་པོ་གང་རུང་དུ་ཟེར་འོང་དུས་འདི་ངེས་པར་འབྱུང་བྱེད་ཀྱི། དེ་ནས་ད་ལྟ་ངེས་འབྱུང་སྒྲུབ་པ་ཁོ་རང་དང་འབྱུང་ས་གཉིས་པོ་དེ་དེ་ཁ་ཁ་འདྲ་ཅིག་བྱས་ནས་འདི་གནས་སྐབས་སུ་ཚུར་བསྟན་འོང་ཟེར་བ་རེད་ལས། འདི་ད་ལྟ་ཀུན་མཁྱེན་བླ་མའི་ཡུལ་འདི་གི་གནས་སྐབས་སུ་ཕར་བཀབ་པའི་གནས་སྐབས་སུ་འགའ་རེ་གིས་འདི་ད་ལྟ་སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་ད་ལྟ་བཞི་ལྡན་གང་ཞིག་ད་ལྟ་རང་གི་འབྱུང་ས་བརྒྱད་པོ་གང་རུང་དུ་གདོན་མི་ཟ་བར་ངེས་པར་འབྱུང་བའི་བྱ་བ་དེ། ངེས་པར་འབྱུང་བའི་བྱ་བ་དེ་ད་ལྟ་ངེས་འབྱུང་སྒྲུབ་པ་གི་མཚན་ཉིད་ཟེར་བའི་བྱ་བ་ཟེར་ན་འདྲ་སྟེ་ངེས་པར་འབྱུང་བའི་རྟོགས་པ་ཟེར་ན་འདྲ་པོ་དང་དེའི་ཚེ་འདི་ངེས་པར་འབྱུང་བའི་གི་བར་ཆད་མེད་ལམ་ཟེར་ན་འདྲ་པོ་དང་དེ་འདྲའི་བཞག་པ་ཡོད་ལེ་རེད་དེ། དེ་དག་ཐམས་ཅད་མི་འཐད་ཞེས་པའི་སྒོ་ནས་ཕར་ནས་བཀག་ཡོད་རེད། རང་གི་ངེས་པར་འབྱུང་ས་བརྒྱད་པོ་གང་རུང་དུ། དེ་ནས་ངེས་པར་དུ་ད་ལྟ་རང་གི་ངེས་པར་ད་ལྟ་འགྱོ་ས་ཟེར་ན་འདྲ། རང་གི་འགྱོ་ས་བྱེད་པའི་གོ་རོགས་དུ་ངེས་པར་འགྱོ་བའི་གི་རྟོག་པ་ཡིན་ན། འདི་ངེས་འབྱུང་སྒྲུབ་པ་ཡིན་པས་ཁྱབ་འགྲོ་ཟེར་ཡོད་ན། སོང་ཟེར། ད་ལྟ་ངེས་པའི་རིགས་ཅན་གྱི་ཚོགས་ལམ་པ་གི་རྒྱུད་ཀྱི་མངོན་རྟོགས་དེ་ཡང་ཆོས་ཅན། ཁྱོད་ངེས་འབྱུང་སྒྲུབ་པ་ཡིན་པར་ཐལ། རང་གི་ངེས་པར་འགྱོ་ས་ཟེར་འོང་ན། འདིའི་གནས་སྐབས་སུ་ཆེད་དུ་བྱ་བའི་ཆེན་པོ་གསུམ། སངས་རྒྱས་ས་ཡི་དེ་ནས་ཆེད་དུ་བྱ་བའི་ཆེན་པོ་གསུམ་ལ་སོགས་པ་དེ་རིགས་བཞག་ཡོད་རེད། འདི་སོགས་བར་དུ་ངེས་པར་དུ་དེ་དག་གི་རྒྱུ་བྱེད་པ་ཞེས་པ་ལྟ་བུ་དེ་ནི་གོ་རྒྱུ་རེད་ངེས་ལས། འདིར་ངེས་པར་འབྱུང་ཟེར་འོང་དེ། ད་ལྟ་འགྱོ་བ་པོ་དང་ངེས་འབྱུང་སྒྲུབ་པ་ཁོ་རང་ངེས་པར་འགྱོ་ཟེར། གང་ལ་ས་གང་ལ་ངེས་པར་འགྱོ་ལེ་རེད་ཟེར་ན། ངེས་པར་འགྱོ་ས་དེ་ངེས་དེ་ད་ལྟ་སངས་རྒྱས་ཀྱི་ས་ལྟ་བུ་ལ་ཡང་ངེས་པར་འགྱོ་ཟེར་གྱི་སྒོ་ནས་དེ་ད་ལྟ་རྒྱུ་འབྲས་ཀྱི་སྒོ་ནས་ཚུར་འགྲོ་འགྲོ་ཟེར་གྱི་རེད། དེ་འདྲའི་ཟེར་འོང་ན་དེ། དེ་ནས་སྦྱོར་ལམ་པ་ལྟ་བུ་དང་། དེ་ནས་ད་ལྟ་ངེས་པའི་ཚོགས་ལམ་པ་ལྟ་བུ་འདི་སོགས་ཀྱི་རྒྱུད་ཀྱི་མངོན་རྟོགས་འདི་སོགས་དེ་ནས་ཀྱང་ངེས་པར་དུ་འགྱོ་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་སོང་ནི་རེད་ཟེར། དེ་ད་དེ་རང་ལུགས་ལ་འདི་གི་གནས་སྐབས་སུ་བཞག་པ་ལྟར་དུ། ད་ནི་ཡོན་ཏན་གྱི་གནས་སྐབས་སུ་བཞག་ནི་དེ་དང་འདིའི་གནས་སྐབས་སུ་བཞག་ནི་གཉིས་པོ་དེ་ཅུང་ཟད་མི་འདྲ་སྟེ། འདིའི་གནས་སྐབས་སུ་ད་འདི་རང་གི་ངེས་པར་འགྱོ་ས་བརྒྱད་པོ་གང་རུང་སུ་མཚན་འཛིན་གྱི་བར་ཆད་མེད་པར་ངེས་པར་འགྱོ་བ་ཟེར་དང་དེ་དག་སའི་ཤེས་ཀྱི་རེད་དགོས་ཟིན་གྱི་རེད། མ་དག་ས་དེའི་གནས་སྐབས་སུ་ངེས་པར་འགྱོ་ས་བརྒྱད་པོ་གང་རུང་དུ་དེ་ནི་ད་ལྟ་ངེས་པར་འགྱོ་ད་ལྟ་འགྱུར་བའི་ཡེ་ཤེས་ཡོད་ལེ་ཨེ་རེད་མི་རེད་ཟེར་ན་དེ་ཡོད་སོང་། དེ་ཡོད་ཚུལ་ཅི་འདྲ་རེད་ཟེར་ན། སྤྱིར་བཏང་གི་ད་ལྟ་ངེས་པར་འགྱོ་ས་བརྒྱད་པོ་དེ་ག་རེ་རེད་ཟེར་ན། ད་འདི་ཆེད་དུ་བྱ་བའི་ཆེན་པོ་གསུམ་གྱི་ཆེད་དུ་བྱ་བ་དེ་ནི་ད་ལྟ་ངེས་འབྱུང་སྒྲུབ་པ་ཟེར་བ་དེ་ཆེན་པོ་གསུམ་དུ་ཟེར་བ་རེད། དེ་ཆེན་པོ་གསུམ་དེ་ངེས་འབྱུང་ད་ལྟ་ངེས་པར་འགྱོ་ས་རེད། ད་འབྲས་བུ་སངས་རྒྱས་ས་རེད་ག་རེད། དེ་ནི་ད་ལྟ་འདི་བརྒྱད་ཡོད་རེད་དེ། འདི་ནི་ད་ལྟ་ཆེད་དུ་བྱ་བའི་ངེས་འབྱུང་མ་རེད་གོ། ཆེན་པོ་གསུམ་དང་དེ་བཞིན་དུ་ད་དེ་ནས་བཟུང་སྟེ་ད་ལྟ་ལམ་གྱི་ཡིད་བྱེད་ཀྱི་བར་དུ་ལ་དེ་སྔ་མ་འདི་ད་ལྟ་བདུན་ཡོད་རེད། དེ་བདུན་པོ་དེ་སངས་རྒྱས་ཀྱི་ས་ལ་ངེས་པར་བཞག་དགོས་རེད་ཟེར། ལམ་གྱི་ཡིད་བྱེད་ཀྱི་ངེས་འབྱུང་སྒྲུབ་པ་ཟེར་ད་འདི་བདུན་པ་ཅིག་ཡོད་དེ་ལས། ལམ་གྱི་ཡིད་བྱེད་ཀྱི་ངེས་འབྱུང་སྒྲུབ་པ་ཟེར་བདུན་པ་དེ་ད་ཀུན་མཁྱེན་བླ་མས་ཀྱིས་གསུངས་འདི་སྦས་དོན་ཟབ་མོ་གི་གནས་སྐབས་སུ། འདི་ངེས་པར་འགྱོ་ས་བརྒྱད་པོ་གི་ནང་ནས་ས་མཚམས་རིམ་པ་བཞིན་འགྱོ་བ་དེ་དང་པོ་བདུན་པོ་དེ་སངས་རྒྱས་ཀྱི་ས་ལ་བཞག་ཕྱི་མ་ལམ་གྱི་ཡིད་བྱེད་ཀྱི་ངེས་འབྱུང་སྒྲུབ་པ་ཟེར་གྱི་དེ། དེ་ནས་ད་ལྟ་རྒྱུ་མཐུན་གྱི་གནས་སྐབས་སུ་བཞག་དགོས་ཞེས་པའི་སྒོ་ནས་དེ་འདྲའི་དེ་ནས་བཤད་ཡོང་རེད། དེ་འཕགས་པའི་དགོངས་པ་དང་སློབ་དཔོན་གྱི་དགོངས་པ་གཉིས་པོ་སོ་སོར་ཚུར་ཕྱེ་བའི་གནས་སྐབས་སུ། ད་འཕགས་པ་ལྟར་གྱི་དབང་དུ་བྱས་ན། དེ་ནི་ད་ལྟ་རྒྱུ་མཐུན་གྱི་གནས་སྐབས་སུ་ཡོད་པ་ལྟར་དུ་བཞེད་རེད་ཀྱི་དེ་རེད། དེ་བཞིན་དུ་སེང་གེ་བཟང་པོ་ལྟར་གྱི་དབང་དུ་བྱས་ན། དེ་ཡང་ལམ་གྱི་ཡིད་བྱེད་ཀྱི་ངེས་འབྱུང་སྒྲུབ་པ་ལྟ་བུ་ཟེར་གྱི་འདྲ་པོ་དེ་ཉིད་ཀྱང་སངས་རྒྱས་ཀྱི་ས་ལ་ཡོད་པ་ལྟར་གྱི་དབང་དུ་བྱས་ནས་ཕར་བཤད་སོང་རེད། གང་ལྟར་ད་འདི་ལ་འདི་ངེས་པར་འགྱོ་ས་བརྒྱད་ཀྱི་ནང་ནས་དང་པོ་བདུན་དེ་སངས་རྒྱས་ཀྱི་ས་ལ་བཞག་ཕྱི་མ་བརྒྱད་པ་དེ་འདི་རྒྱུ་མཐུན་གྱི་གནས་སྐབས་སུ་བཞག་ནས་དེ་བཞག་ཡོད་རེད། དེ་འདྲའི་གི་རྒྱུ་མཐུན་གྱི་གནས་སྐབས་བཞག་ནའང་འདྲ། སངས་རྒྱས་ཀྱི་ས་ལ་བཞག་ནའང་འདྲ་སྟེ། དེ་འདྲའི་བརྒྱད་པོ་དེ་ཉིད་ཀྱིས་དེ་ནི་ད་ལྟ་རྒྱུ་བྱས་པའི་སྒོ་ནས་དེ་ནི་ད་ལྟ་དེ་ལ་ངེས་པར་འགྱོ་བར་འགྱུར་ཞེས་པ་ལྟ་བུ་དེ་ཟེར་ནས། ངེས་པར་འགྱོ་བར་འགྱུར་ཟེར་ན་འདྲ། དེ་སྐྱེ་བར་འགྱུར་ཟེར་ནས་རང་ལ་གོ་རྒྱུ་འདྲ་གཅིག་པ་འདྲ་ཞིག་རེད། དེ་ལ་རང་གི་ད་ལྟ་ཤར་ཕྱོགས་ཀྱི་མཚན་ཉིད་འཇོག་པའི་གནས་སྐབས་སུ་ཡང་། སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་རང་གི་འགྱོ་ས་བརྒྱད་པོ་དེ་གདོན་མི་ཟ་བར་ངེས་པར་འགྱོ་བར་བྱ་བ་ཞེས་པ་ལྟ་བུ་སྒོ་ནས་དེ་འདྲའི་འདྲ་ཅིག་བཞག་དེ་ནི་ན་ལ་འདི་ངེས་པར་འབྱུང་ཟེར་འོང་ན། ངེས་པར་འགྱོ་ས་དེ་ནི་ཁོ་རང་དཔེར་ན་འཁོར་བ་ལས་ངེས་པར་འབྱུང་ཟེར་ན། འཁོར་བ་དེ་ན་ལས་ངེས་པར་ཚུར་འབྱུང་ནས་གང་ལ་ངེས་པར་འབྱུང་ལེ་རེད་ཟེར། ངེས་པར་འབྱུང་ས་འདྲ་པོ་དེ་ནི་མྱ་ངན་ལས་འདས་པ་གི་ས་ལ་ངེས་པར་འབྱུང་ལེ་རེད་ཟེར་བའི་སྒོ་ནས། ད་དེ་ན་ལ་ཡང་ཐོག་འདོད་ཅིག་ཟེར་བའི་ན་འདྲ་དེ་དེ་འདྲའི་གི་སྒོ་ནས་ཡང་བློ་སྐྱེ་འགྲོ་ཟེར་ཡོད་རེད། དེ་ནང་བཞིན་འདི་དག་སའི་ཡེ་ཤེས་འདི་སོགས་ཀྱིས་སངས་རྒྱས་ཀྱི་ས་ཡི་དེ་ནི་ད་ལྟ་མཁྱེན་པ་འདི་ཆེད་དུ་བྱ་བ་ཆེན་པོ་ལ་སོགས་པ་བརྒྱད་པོ་དེ་དག་ཐོབ་བྱེད་ཀྱི་རྒྱུ་ཉིད་དུ་བྱས་པའི་སྒོ་ནས་དེ་ནི་ངེས་པར་འབྱུང་གསུངས། དེ་འབྱུང་ཚུལ་དེ་མཚན་འཛིན་གྱི་བག་ཆགས་མེད་པའི་སྒོ་ནས་ངེས་པར་འབྱུང་ཟེར་བ་འདི་རྒྱུ་བྱས་ཟེར་བ་རེད་ལ། མཚན་འཛིན་གྱི་བག་ཆགས་མེད་པ་དེ་མ་དག་ས་བདུན་གྱི་གནས་སྐབས་སུ་མཚན་འཛིན་མངོན་གྱུར་དུ་འབྱུང་ཚུལ་རེད་དེ། ཁོ་རང་མཉམ་བཞག་གི་གནས་སྐབས་སུ་མཚན་འཛིན་ཡོད་ནའང་འདྲ་མེད་ནའང་འདྲ་སྟེ། དེ་བག་ཆགས་དེ་ནི་འབྱུང་ཟེར་ས་རེད། ད་ལྟ་བག་ཆགས་དེ་ཞི་བ་ཟེར་ས་རེད། མཉམ་བཞག་སྣང་མེད་ལ་སྒྲིབ་ཟེར་ས་རེད་དེ། འདི་ལྟར་གྱི་གནས་སྐབས་སུ་གཉིས་སྣང་དེ་ནི་ད་ལྟ་འདུ་བྱེད་ཡིད་ཀྱི་གཉིས་སྣང་ཡིད་ཀྱི་ཆ་དེ་ཉིད་ཀྱང་སྣང་མེད་ཀྱི་མཉམ་བཞག་ལ་སྒྲིབ་ཟེར་ཡོད་རེད་ལ། དེ་སྒྲིབ་ཟེར་འོང་དུས་དེ་མཚན་འཛིན་དེ་ཉིད་ཀྱིས་ད་མཉམ་བཞག་དེ་ལ་ཚུར་སྒྲིབ་འོང་རེད་དེ། ད་གང་ལྟར་རང་དེ་ཉམས་ལེན་ཐམས་ཅད་ལ་བག་ཆགས་མཚན་འཛིན་གྱིས་བར་དུ་གཅོད་པའི་ཚུལ་གྱི་སྒོ་ནས་ཚུར་ད་ལྟ་ཡིན་ས་རེད། དེ་དག་སའི་གནས་སྐབས་སུ་མཚན་འཛིན་མ་ལུས་པ་སྤོང་ཚར་རེད་དེ། དེ་ནི་ད་ལྟ་བག་ཆགས་བྱེད་ཀྱི་དེ་ཡོད་མ་རེད། སྐབས་འདིའི་གནས་སྐབས་སུ་ངེས་འབྱུང་སྒྲུབ་པ་ཁོ་རང་དེ་ལ་དེ་ནི་ད་ལྟ་ངེས་པར་འབྱུང་ས་གི་སྒོ་ནས་རྣམ་པ་བརྒྱད་ཀྱི་སྒོ་ནས་དེ་དང་དེ་ལ་ངེས་པར་འབྱུང་ས་གི་སྒོ་ནས་རྣམ་པ་བརྒྱད་བྱས་རེད། ངེས་པར་འབྱུང་ས་དེ་ལ་ནི་དེ་ནས་ཡང་རྣམ་པ་བརྒྱད་བྱས་རེད་དེ། དེ་ནས་ངེས་པར་འབྱུང་བྱེད་དེ་ངེས་འབྱུང་སྒྲུབ་པ་ཁོ་རང་རེད། འབྱུང་ས་བརྒྱད་ཀྱི་ནང་ནས་ད་བརྒྱད་པོ་སྒོ་ནས་ད་ངེས་པར་འབྱུང་བ་བརྒྱད་བཤད་སོང་རེད་བ། ལྟ་བུ་དེ་རེད། དེ་ནས་ད་ལྟ་རང་གི་ངེས་པར་འབྱུང་ས་བརྒྱད་པོ་ཁོ་རང་དང་མཚན་འཛིན་གྱི་བག་ཆགས་མེད་པར་ངེས་པར་འབྱུང་བར་འགྱུར་བའི་ཟེར་བ་ན་འདྲ། དེ་ལས་ད་ལྟ་སྐྱེ་བར་འགྱུར་བའི་ཟེར་བ་ན་འདྲ་སྟེ། རང་གི་ངེས་པར་འབྱུང་ས་བརྒྱད་པོ་ཁོ་རང་དང་མཚན་འཛིན་བག་ཆགས་མེད་པའི་སྒོ་ནས་ངེས་པར་འབྱུང་བའམ་མཚན་འཛིན་བག་ཆགས་མེད་པར་སྒོ་ནས་དེ་གི་ས་ལ་སིམ་པར་འགྱུར་བ་ཟེར་བ་ན་འདྲ་སྟེ། དེ་ངེས་པར་ཐོབ་པར་འགྱུར་བའི་ངེས་པའི་དག་སའི་ཡེ་ཤེས་ཞེས་པ་ལྟ་བུ་ཅི་རེད་དེ་འདྲ། རང་གི་ངེས་པར་འབྱུང་ས་བརྒྱད་པོ་གང་རུང་དང་མཚན་འཛིན་གྱི་བག་ཆགས་མེད་པའི་སྒོ་ནས་དེ་ནི་ད་ལྟ་རང་གི་ངེས་པར་འབྱུང་ས་བརྒྱད་པོ་གང་རུང་དུ་མཚན་འཛིན་གྱི་བག་ཆགས་ད་ལྟ་མེད་པའི་སྒོ་ནས་དེ་ནི་ཡར་ལྷོད་ཅེས་ཟེར་དགོས་ན་འདྲ། དེ་ནི་ད་ཡར་ཅི་ཟེར་དགོས་རེད་གོ། དེ་ཡར་ལྷོད་ཟེར་དགོས་ན་དེ་ནི་ད་ལྟ་ཡོད་པ་ལྟ་བུ་ཅིག་མ་རེད་ལ། དེ་ན་དེ་གི་རྒྱུ་བྱས་པའི་སྒོ་ནས་དེ་ནི་ཡར་རྩེ་འགྲོ་ལུགས་ཤིག་བྱས་པ་ལྟ་བུ་ད་དེ་ནི་འདྲ་ཅིག་རེད་དེ་རེད་ལ། སྤྱིར་བཏང་གི་དེ་ངེས་པར་འབྱུང་མི་ཟ་བ་དེ་ལ་དེ་ནི་ད་ལྟ་ཡར་རྒྱུ་བྱས་པ་ཙམ་གྱི་སྒོ་ནས་ཆགས་མི་དགོས་ཞེས་པ་ལྟ་བུ་དེ་འདྲས་སོང་། དེ་ནས་ད་ལྟ་རྒྱུ་མཚན་གྱི་གནས་སྐབས་སུ་ཡོན་ཏན་གྱི་ལྟ་བ་ལ་བསམ་བློ་གཏོང་ན། འདི་དེ་ཚ་ཚ་དུ་འཇུག་པའི་གནས་སྐབས་སུ། འདི་ལམ་གྱི་ཡན་ཆད་ཀྱི་ངེས་འབྱུང་སྒྲུབ་པ་གི་ག་ན་ཡོད་ཟེར་ན། དེ་ལམ་གྱི་ཡན་ཆད་ཀྱི་ངེས་འབྱུང་སྒྲུབ་པ་ཟེར་གྱི་དེ་རྒྱུ་མཐུན་སྔ་ལོགས་ན་ཡོད་ཟེར་གི། རྒྱུ་མཐུན་སྔ་ལོགས་ན་ཡོད་དགོས། རྒྱུ་མཐུན་སྔ་ལོགས་ན་ཡོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རྒྱུ་མཐུན་སྔ་ལོགས་དེ་ན་ལ་མེད་ན། དེ་ངེས་པར་འབྱུང་ས་དེ་རྒྱུ་མཐུན་ཡིད་ཤེས་དེ་ལ་བཞག་ཚར་བ་ན། དེ་ཁོ་རང་། དེ་ནས་རང་གི་ངེས་པར་འབྱུང་ས་རྒྱུ་མཐུན་ཡིད་ཤེས་དེ་རེད་ཚར་ལ་རེད། དེ་གི་དེ་ཁོ་རང་རྒྱུ་མཐུན་ཡིད་ཤེས་དེ། མཚན་འཛིན་བག་ཆགས་མེད་པའི་སྒོ་ནས་ངེས་པར་འབྱུང་བར་འགྱུར་དགོས་ལ་རེད་དེ། དེ་སྔ་མ་ནས་ཕྱི་མ་ལ་བརྩི་ཡ་འབྱུང་བར་འགྱུར་བ་ཟེར་གྱི་མ་གཏོགས་པ་ཁོ་རང་ཁོ་རང་ལ་འབྱུང་བར་འགྱུར་ཟེར་གྱི་ཡོད་མ་རེད་ལ། དེ་བྱས་འོང་དེ་རྒྱུ་མཐུན་གྱི་གནས་སྐབས་སུ་ཡོད་འདུག་གི་ད་ངེས་པར་འབྱུང་ས་ཅི་ཡོད་ལ་རེད་དེ། དེ་འདྲའི་འདྲ་པོ་ཡིན་ན་དེ་ངེས་འབྱུང་སྒྲུབ་པ་དེ་དེ་སྔ་རོལ་ནས་ཡོད་དགོས། རྒྱུ་མཐུན་གནས་སྐབས་སུ་མེད་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ཤེས་རེད། འདི་གནས་སྐབས་སུ་དེ་ནི་ད་ལྟ་ས་མཚམས་ཡང་དེ་ཉིད་ཀྱིས་ཤེས་པར་འགྱུར་རོ་ཟེར་འོང་དེ་ས་མཚམས་དེ། ད་སྲིད་ཀྱི་གནས་སྐབས་སུ་ཡོད་པ་ལ་ནི་བཞག་པ་ཙམ་ཞིག་མ་གཏོགས་པ་སྤྱིར་བཏང་གི་མ་བཞག་པ། ད་ལྟ་ད་ངེས་འབྱུང་སྒྲུབ་པ་ཁོ་རང་ཚོ་གི་ས་མཚམས་དེ་བཞག་འོང་དུས་ནི་ད་ས་ཡེ་ཤེས་དེ་བཞག་འོང་རེད། ངེས་པར་འབྱུང་ས་ཁོ་རང་གི་བརྒྱད་པོ་དེ་གི་ས་མཚམས་དེ་བཞག་འོང་ནས་སྐབས་སུ་ད་སྲིད་ཀྱི་གནས་སྐབས་སུ་ད་ལྟ་རྒྱུ་མཐུན་གནས་སྐབས་བཞག་རྒྱུ་གཅིག་སངས་རྒྱས་གནས་སྐབས་སུ་བཞག་རྒྱུ་གཅིག་དང་གཅིག་དེ་གཉིས་གཉིས་ཡོད་ཞེས་པའི་སྒོ་ནས་དེ་ནས་ཀུན་མཁྱེན་བླ་མའི་ཡོན་ཏན་ད་ལྟ་སྦས་དོན་ཟབ་མོ་གནས་སྐབས་སུ་དེ་འདྲའི་སྒོ་ནས་ཚུར་གསུངས་རེད། ད་འདི་རང་གི་ངེས་པར་འབྱུང་ས་བརྒྱད་པོ་གང་རུང་དང་མཚན་འཛིན་གྱི་བག་ཆགས་མེད་པར་དངོས་སུ་ངེས་པར་འབྱུང་བར་འགྱུར་བའི་ད་སྲིད་ཞེས་ག་ཞེ་ན། དངོས་སུ་ངེས་པར་འབྱུང་བ་ཟེར་ག་ཞེ་ན་དེ་ནི། དེ་མ་ཐག་ཏུ་སྐད་ཆ་ཕྱི་ལོགས་དེ་མ་ཐག་ཏུ་སྐྱེ་ལེ་རེད་ཟེར་གོ་རྒྱུ་རེད་གསུངས་རེད། དེ་འདྲའི་བྱས་ན་ནི་དེ་རྒྱུ་མཐུན་ཡིད་ཤེས་ཁོ་ན་མ་གཏོགས་ཡོད་མ་རེད། འགའ་རེ་གིས་དངོས་སུ་ངེས་པར་འབྱུང་བ་ཟེར་བཞག་དེ་འདུག་སྟེ། ཡིན་ནའང་དེ་ཡང་དེ་མ་རེད་ཞེས་པའི་སྒོ་ནས་ད་ལྟ་ཡིན་མདོག་གི་གནས་སྐབས་སུ་ཕར་བཀའ་དེ་འགི་ལ་ད་དེ་འདྲའི་བྱས་འོང་སྟེ། ད་འདི་མཚན་འཛིན་གྱི་བག་ཆགས་མེད་པར་ཟེར་གྱི་དེ་གི་ཕ་རོལ་པོ་ཚོ་ནང་བཞིན་མང་པོ་ཞིག་དེ་ནས་རང་ལུགས་ལ་ད་དེ་འདྲའི་སྒོ་ནས་ཚུར་མཚོན་ལེ་ས་རེད། འོན་ཀྱང་ད་ཡིན་མདོག་ཁོ་རང་གི་གནས་སྐབས་སུ་མཚན་ཉིད་དུ་འཇུག་པའི་གནས་སྐབས་སུ་ད་དེ་འདྲའི་མ་བཞག་པ་ལྟ་བུ་ཞིག་རེད་དེ། སྤྱིར་བཏང་འདི་ངེས་འབྱུང་ངེས་པར་འབྱུང་ས་བརྒྱད་ཆ་ཡང་སངས་རྒྱས་ཀྱི་ས་ལ་ཡོད་ཞེས་པའི་སྒོ་ནས་ཕར་བཤད་ཚར། དེ་ཡོད་ཙང་འོང་དེ་དེ་ནས་ད་ངེས་འབྱུང་སྒྲུབ་པ་ཟེར་གྱི་དེ་རྒྱུ་མཐུན་ཡིད་ཤེས་དེ་ནས་ཁོ་ན་ལ་བཞག་སོང་ན་ཡང་ནས་དེ་ངེས་པར་དངོས་སུ་ངེས་པར་འབྱུང་བྱེད་ཡིན་པའི་ཁྱབ་པ་བཅའ་ན་ན། དེ་ནི་ད་ལྟ་ཡོན་ཏན་གྱི་གནས་སྐབས་སུ་ཤེས་པ་ལྟར་དུ་འོང་ནས་ཕྱིན་ནས་མཚན་ཉིད་བཞག་ཆོག་ན་ཟེར་ན་ཅི་རེད། ད་ཡོན་ཏན་གྱི་གནས་སྐབས་སུ་དངོས་སུ་ངེས་པར་འབྱུང་ཞེས་པ་འདྲ་དེ་འདྲ་འདྲ་ཅིག་བཞག་དེ་མགོ་སྙམ་པ་ལྟ་བུ་ཅིག་རེད། དེ་འདྲའི་ཕྱིར་ན་འདི་ངེས་འབྱུང་སྒྲུབ་པ་བརྒྱད་པོ་དེ་རྒྱུ་མཐུན་བག་ཆགས་མེད་ལ་དེ་ལ་བཞག་ངེས་པར་འབྱུང་ས་དེ་སངས་རྒྱས་ས་ཁོ་ན་ལ་བཞག་ནས་བལྟ་བ་ལྟ་བུ་ཅིག་རེད། འདི་ནས་ང་བྱས་ན་དེ་མཐའ་གཅིག་ཏུ་དེ་སྦས་དོན་ཟབ་མོ་གནས་སྐབས་སུ་ཤེས་པ་ལྟར་དུ། དེ་ནི་ད་ལྟ་འབྱུང་ས་ལ་སོགས་ལ་བལྟས་ན་ནི་དང་པོ་བདུན་པོ་དེ་སངས་རྒྱས་ས་ལ་བཞག་ཕྱི་མ་བརྒྱད་པ་དེ་རྒྱུ་མཐུན་གནས་སྐབས་སུ་བཞག་པ་ལྟ་བུ་དེ་འདྲ་རེད་ཟེར་ནས་མ་གཏོགས་པ་ངེས་པར་འབྱུང་བྱེད་དེ་མཐའ་གཅིག་ཏུ་རྒྱུ་མཐུན་ཡིད་ཤེས་ཡོད་ཆགས་ཡོད་མ་རེད། རྒྱུ་མཐུན་སྔ་ལོགས་སུ་ཡོད་རེད། ད་སྲིད་ཡིད་ཤེས་ཟེར་མི་རེད་ཞེས་པ་ལྟ་བུ་དེ་འདྲ་འདྲ་ཞེས་འགྲོ་གསུང་གི་དེ། ད་ལྟ་མཚན་ཉིད་འདི། ཡིན་འདོད་ཀྱི་གནས་སྐབས་སུ་མཚན་ཉིད་བཞག་སྟངས་དང་འདིའི་གནས་སྐབས་སུ་མཚན་ཉིད་བཞག་སྟངས་གཉིས་ལ་ཁྱད་པར་ཅུང་ཟད་ཨེ་འདུག་སྙམ་པ་ལྟ་བུ་ཅིག་ད་འདི་ཞིབ་ཆ་བྱས་ནས་ཕར་སོང་ལ་གཏོང་ཡག་ཅིག་ངེས་འབྱུང་སྒྲུབ་པའི་བར་དུ་བརྒྱད་ཡོད་ཀྱི་དང་པོ་མཚན་ཉིད་ནི་རང་གི་ངེས་པར་འབྱུང་ས་ཆེན་པོ་གསུམ་དུ་མཚན་འཛིན་གྱི་བག་ཆགས་མེད་པར་ངེས་པར་འབྱུང་བར་འགྱུར་བའི་ད་སྲིད་ཡིད་ཤེས་དེ་གཞན་རྣམས་ལ་ཡང་རིགས་འགྲེ་ཟེར་བ་རེད། ད་དེ་ནས་བཟུང་སྟེ་རང་གི་ངེས་པར་འབྱུང་ས་ལམ་གྱི་ཡུལ་ཅན་ལམ་གྱི་ཡུལ་ཅན་ལ། དེ་ནས་ད་ལྟ་ངེས་པར་འབྱུང་ས་ལམ་གྱི་ཡུལ་ཅན་ལ། ལམ་གྱི་ཡུལ་ཅན་ལམ་གྱི་ཡུལ་ཅན་དུ་ཟེར་ན་འདྲ། ད་མཚན་འཛིན་གྱི་བག་ཆགས་མེད་པར་ངེས་པར་འབྱུང་བར་འགྱུར་བའི་ད་སྲིད་ཡིད་ཤེས་ཞེས་པ་ལྟ་བུ་ནི་དེ། ས་མཚམས་ཡང་དེ་ཉིད་ཀྱིས་རྟོགས་པར་འགྱུར་ཟེར། ངེས་འབྱུང་སྒྲུབ་པ་ཁོ་རང་ཚོ་གི་ས་མཚམས་དེ་ད་སྲིད་ཀྱི་གནས་སྐབས་སུ་ཡིད་ཤེས་རེད་ཚར་ལ་རེད་དེ། ས་མཚམས་དེ་ད་སྲིད་ཀྱི་གནས་སྐབས་སུ་ཡོད་པ་དེ་ཧ་གོ་ཟིན་གྱི་ལ་རྟོགས་པར་འགྱུར་རོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་དོན་ཉིད་མངོན་པར་རྟོགས་པའི་རྒྱན་གྱིས་མཚོན་བྱེད་ཀྱི་ཆོས་རྣམས་ཀྱི་ཡན་ལག་རྒྱས་པར་བྱེད་པ་བོད་ཟླ་ར་ས་ཞེས་བྱ་བ་ལས་སྐབས་དང་པོའོ། ད་གཉིས་པ། ལམ་ཤེས་བཤད་པ་ལ་མཚན་ཉིད་དབྱེ་བ་རྣམ་པ་གཉིས་ཡོད་པ་ལས་དང་པོ་ལམ་ཤེས་ཀྱི་མཚན་ཉིད་དེ་ཞེས་པའི་དབང་དུ་བྱས་ན། ལམ་གསུམ་རང་བཞིན་མེད་པར་དངོས་སུ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཟེར་ན། འདི་ལམ་ཤེས་ཡིན་ན་ཐེག་ཆེན་འཕགས་པའི་མཁྱེན་པ་ཡིན་པས་ཁྱབ། ཐེག་དམན་གྱི་ལམ་ཤེས་མེད་པ། ཐེག་ཆེན་ཚོགས་བསགས་གཉིས་གནས་སྐབས་སུ་ཡང་ལམ་ཤེས་མེད་པ་ཡིན་པ་དེ་བསྟན་པ་རེད་ལ། ད་འདི་སྐབས་དང་པོ་ནས་འོ་དེ་སྐབས་གཉིས་པ་བསྟན་པའི་གི་རྒྱུ་མཚན་འདྲ་པོ་ཅི་རེད་ཟེར་ན། ཀུན་མཁྱེན་བླ་མས་གསུངས་ན། འདི་འབྲས་བུ་རྟོགས་པའི་བློ་རྒྱུ་རྟོགས་པའི་བློ་གྲུབ་པ། འདི་རྟོགས་པ་དེ་ནི་དོན་གྱི་གོ་རིམ་ཟེར་གི་ན་འདྲ་སྟེ། ད་དེ་འདྲའི་ནང་བཞིན་རེད། ཚིག་སྔ་ཕྱི་གོ་རིམ་གྱི་དབང་དུ་བྱས་ན། ད་དང་པོ་རྣམ་མཁྱེན་གྱི་གནས་སྐབས་སུ་ད་མཚོན་བྱའི་ཆོས་རྣམ་པ་10་ཡི་སྒོ་ནས་རྣམ་མཁྱེན་དེ་བསྟན་ཚར་རེད་ལ། དེ་ནས་དེ་ལྟ་བུ་རྣམ་མཁྱེན་ཐོབ་པའི་གི་རྒྱུ་དེ་ག་རེ་རེད་ཟེར་ན། སྐབས་གཉིས་པ་འདི་ནས་བཤད་འདུག་གི་ལམ་ཤེས་འདི་རེད་ཞེས་པའི་སྒོ་ནས་འབྲས་བུ་རྟོགས་པའི་བློ་དེ་རྒྱུ་རྟོགས་པའི་བློ་གྲུབ་པའི་དབང་དུ་བྱས་ནས་སྐབས་གཉིས་པའི་འོག་ཏུ། སྐབས་དང་པོ་རྣམ་མཁྱེན་གྱི་འོག་ཏུ་འདི་ལམ་ཤེས་དེ་ཚུར་བསྟན་འོང་རེད་ཞེས་པ་ལྟ་བུ་དེ་འདྲ་ཡང་། ད་ལྟ་དོན་གྱི་གོ་རིམ་གྱི་དབང་དུ་བྱས་ན་དེ་འདྲ་རེད་ཟེར། ཚིག་ཙམ་གྱི་དབང་དུ་བྱས་ན་དེ་ནི་ད་ལྟ། ད་ལྟ་སྤྱིར་བཏང་ནས་འདིར་སྐབས་རྣམ་མཁྱེན་གྱི་འོག་ཏུ་ལམ་ཤེས་བསྟན་པའི་གི་རྒྱུ་མཚན་ཅི་རེད་ཟེར་ན། གསར་དུ་ལྷག་པའི་འཁོར་གྱི་དབང་དུ་བྱས་པ་དང་། དེའི་རིང་དུ་སྔ་ན་གནས་པའི་འཁོར་གྱི་དབང་དུ་བྱས་པ་ཟེར་དེ་ནི་གཉིས་སོང་རེད་པས་ཟབ་མོ་གནས་སྐབས་སུ། དེ་ཅི་འདྲ་རེད་ཟེར་ན། གསར་དུ་གནས་པ་ཟེར་གསར་དུ་ལྷག་པ་ཟེར་འོང་དེ་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་ཚུར་གསུངས་པའི་གནས་སྐབས་སུ། རྣམ་མཁྱེན་གྱི་མདོ་དེ་རྫོགས་ཟིན་པའི་འོག་ཏུ་ཡང་། ཁོ་རང་གིས་སྔ་ནས་རྣམ་མཁྱེན་གྱི་མདོ་དེ་གསུངས་པའི་གནས་སྐབས་སུ་ནི་འཁོར་དེ་མ་ཟིན་པ་ལ། རྣམ་མཁྱེན་གྱི་མདོ་དེ་རྫོགས་ཟིན་པའི་འོག་ཏུ་ལམ་ཤེས་ཀྱི་མདོ་ལ་ཐུག་པའི་ཚེ་ན། ལྷ་ཡི་བུ་མང་པོ་ཞིག་དེ་ན་ལམ་འཁོར་དུ་བཙལ་འོང་རེད་ཟེར། ད་དེ་དག་རྣམས་ལ་སྔར་རྣམ་མཁྱེན་གྱི་གནས་སྐབས་སུ་སྐྱེས་འདུག་རྒྱུ་གི་རྣམ་མཁྱེན་དེ་ཕར་ཤེས་ནི་དགོས། དེ་ནས་ཡང་ཡང་ཤེས་ཀྱིས་བྱས་ན་ནི། ནས་དེ་སྔ་ན་ཡོད་འདུ་བྱེད་ཀྱི་ནས་འཁོར་འདས་ཐམས་ཅད་ལ་རྡུལ་ཕྲན་འདྲ་པོ་རེ་འགྲོ་ལེ་རེད་དེ། ད་ནས་དེ་ནི་ད་ལྟ་གཉིས་པ་སྐྱེ་བར་འགྱུར། ད་ཅི་དགོས་སམ་ད་ལྟ་བསམ་འོང་གི་དེ་ནི།